རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་དེའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གྱི་འཆར་གཞི་དང་། ད་ག་ནང་བཞིན་དམིགས་ཡུལ་དང་། བོད་མིའི་སྤྱི་ཚོགས་ཀྱི་ཁྲོད་ལ་ཡང་འབད་བརྩོན་ག་ཚོད་གནང་གི་ཡོད་མེད་སོགས་ཀྱི་གནད་དོན་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་ང་ཚོའི་བགྲོ་གླེང་དེའི་ཆེད་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་གསར་པ་སྤྱི་འཐུས་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། སྐུ་ངོ་ད་སྐུ་ངོ་ཡིན་ན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་འགན་བཞེས་དེ་ཁ་སང་སྤྱི་ཟླ་8་པའི་ཚེས་པ་26་ནས་གནང་བ་རེད། ཨ་ནི་ད་དེ་ནས་བྱས་ད་སྐུ་ངོས་ད་ལྟ་ཟླ་བ་ཁ་ཤས་རིང་ག་ལ་ཡ་དོན་གཅོད་ནང་ཕྱག་ལས་གནང་བ་རེད། སྤྱིར་བཏང་ནས་སྐུ་ངོ་སྒེར་གྱི་ངོས་ནས་སྤྱི་འཐུས་ཚོགས་གཙོ་གཅིག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་ད་འཕོ་འགྱུར་དེའི་ཐོག་ལ་ཡ་དགོངས་ཚུལ་དང་ལས་འགན་ཇི་བྱུང་སྐོར་ལ་ཡ་ཐུགས་དགོངས་བཞེས་ག་རེ་ག་རེ་ཡོད་ན། ཚོར་སྣང་ཅིག་ག་རེ་ཡོད་ན། རེད། ད་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ཡ་མང་གཙོའི་ཀ་བ་གསུམ་ནང་ནས་ཨ་ནི་ཁྲིམས་བཟོའི་ལས་དོན་ཐོག་ལ་ཡ་མང་ང་ཞིག་ལས་ཀ་བྱེད་དགོས་ཀྱི་ཡོད་རེད། ལྷག་པར་དུ་སྤྱི་འཐུས་ཚོགས་གཙོ་ཡིན་པའི་ཆ་ནས་སྤྱི་འཐུས་རྒྱུན་ལས་ལྷན་རྒྱས་ལས་ཀ་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་སྤྱི་འཐུས་ཁྱོན་ཡོངས་ནས་ད་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ལས་དོན་བྱེད་ཕྱོགས་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་ཡིན་པའི་ཆ་ནས་མང་གཙོའི་ཀ་བ་གཅིག་གི་སྐུ་ཚབ་མཚོན་པའི་ཐོག་ནས་གཞུང་འབྲེལ་མཛད་སྒོ་ཁག་ལ་ཡང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཞུ་ཡ་དང་། ཨ་ནི་མང་ཚོགས་དང་འབྲེལ་བ་ཡོད་པའི་གི་གནད་དོན་ཁག་ལ་ཡང་ཅིག་ག་པ་ལ་ཤོག་ཟེར་བཀའ་གནང་བ་ཡིན་ནའི་དེར་བཅར་བྱས་བཀའ་མོལ་ཞུ་ཡ་དང་། ཨ་ནི་ལྷག་པར་དུ་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡང་འབྲེལ་བ་བྱེད་ཡ་གི་གོ་སྐབས་དེ་ཚོ་ད་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་བྱས་འདུག་བཞིན་བྱེད་དགོས་ཡོད་རེད། ཨ་ནི་སྤྱི་འཐུས་ཚོགས་གཙོ་ཡིན་པའི་ཆ་ནས་ད་ཚོགས་དྲུང་ལས་ཁུངས་རེད། ད་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཚོ་མང་པོ་ཅིག་ཕྱག་ལས་གནང་རོགས་ཡོད་རེད། ད་ལྟ་དོན་གཅོད་ཀྱི་འགན་འཁྱེར་བའི་སྐབས་སུ་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བཀའ་ཤག་གིས་ང་ལ་ཡ་དེ་འདྲའི་ཅིག་ཡིད་ཆེས་གནང་བ་དེ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་འདི་འཛིན་སྐྱོང་གི་ལས་ཀ་ཆགས་ཀྱི་ཡོད་རེད། འཛིན་སྐྱོང་གི་ནང་ནས་ལྷག་པར་དུ་དོན་གཅོད་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་མཚོན་དགོས་ཀྱི་ཡོད་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱིས་མཚོན་དགོས་ཀྱི་ཡོད་རེད། དེ་དང་འབྲེལ་བྱས་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་གི་ལས་ཀ་འདི་གཞན་དང་མ་འདྲ་བའི་ཡང་ཅིག་གོ་རིམ་མང་པོ་ཡོད་རེད། བཀའ་ཤག་ནས་ཕྱིན་ནས་ལྷན་ཁང་ནས་ཕྱིན་ནས་ཨ་ནི་ད་ལྟ་དོན་གཅོད་ཟུར་པ་ཕྱིན་པ་ཡིན་ན་དྲུང་ཆེའི་གནས་རིམ་ཐོག་ནས་འདུག་སེ་ལས་ཀ་བྱེད་ཐུབ་ཀྱི་ཡོད་དུས་ཙམ་པ་ལ་ང་རང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཆ་ཚང་ཅིག་སྒྲིག་གཞི་དང་མཐུན་པའི་གི་ཨ་ནི་འཛིན་སྐྱོང་ལས་དོན་བྱེད་དགོས་ཀྱི་ཡོད་རེད། ཡིན་པས་སོང་ཙང་ད་ལྟ་འདས་པའི་ཟླ་བ་གཉིས་དང་ཉི་མ་10་ནང་ལོགས་ལ་ཡང་ང་དེ་འགན་འཁྱེར་བྱས་དེའི་དུས་ཡུན་འདི་ནང་ལ་ངས་མང་ཚོགས་ལ་དེ་ཞུ་བསྡད་ཀྱི་ཡོད། ད་ངས་མོ་ཊ་ལ་མ་སོང་ནས་ངའི་ཀླད་པའི་སྒེར་དེ་ཅན་བྱས་ཚར་བ་རེད་ད། ང་ལོ་20་སྤྱི་འཐུས་བྱས་པའི་སྐབས་ལ་ཡ་སྤྱི་འཐུས་ཀྱི་ལས་འགན་དང་བསྟུན་ནས་མང་ཚོགས་ལ་བཀའ་མོལ་ཞུ་ཡ་དང་གང་ཅིའི་ཐོག་ནས་དེ་དང་བསྟུན་བྱས་ཞུ་གི་རེད། ཚོགས་གཙོ་བྱས་པའི་སྐབས་ལ་ཡང་སྤྱི་འཐུས་ཚོགས་གཙོའི་ལས་འགན་དང་བསྟུན་བྱས་ཞུ་གི་རེད། ད་ད་ལྟ་ཡིན་པ་ཡིན་ན་ང་དོན་གཅོད་ཅིག་ཡིན་པའི་ཆ་ནས། དོན་གཅོད་ཀྱི་ད་འཛིན་སྐྱོང་གི་ལས་བྱེད་པ་ཞིག་ཡིན་པའི་ཆ་ནས་དེ་དང་བསྟུན་བྱས་ཞུ་གི་རེད་མ་གཏོགས་ཆབ་སྲིད་དང་དེ་འདྲའི་དྲི་བ་དྲིས་ཡོང་པ་ཡིན་ན་ངས་ལན་རྒྱག་གི་མ་རེད་ད་བྱས་བྱས་དེ་ཞུ་བསྡད་ཀྱི་ཡོད། དེ་ཡིན་ཙམ་པ་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་དང་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་དེ་སྤྱི་བཏང་གི་དམངས་གཙོའི་ཀ་བ་གསུམ་ནང་ལོགས་ནས་ཐ་དད་ཡིན་པ་བརྗོད་མ་དགོས་པ་བྱས། ཨ་ནི་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཁོ་རང་ཅིག་ད་ངོ་བོ་སུ་རུ་ཅིག་རྦད་ཁ་ཁ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འགྱུར་བ་ང་རང་སྒེར་མཚོན་པ་འདྲ་བོ་བྱས་ན་འགྱུར་བ་ཆེན་པོ་ཅིག་རེད་དེ། ཡིན་ནའི་ད་ད་ལྟ་བར་དུ་སྤྱི་པའི་ལས་ཀ་བྱེད་ཤུལ་རིང་ག་ལ་ཡང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་ལ་ཅིག་མི་མང་ཞབས་ཞུ་མཁན་རང་ངོ་བོ་ཐོག་ནས་ཞུ་བསྡད་ཀྱི་ཡོད། ད་ནང་བཞིན་བྱས་ནས་འཛིན་སྐྱོང་སྐབས་ལ་ཡིན་པ་ཡིན་ནའི་ད་མི་མང་གི་ཞབས་ཞུ་མཁན་རང་བསམ་བློ་འཁྱེར་བྱས་བྱེད་བསྡད་ཀྱི་ཡོད་དུས། ཨ་ནི་མང་ཚོགས་ད་འཛིན་སྐྱོང་ལས་ཀ་བྱེད་པའི་སྐབས་སུ་མང་ཚོགས་དང་ཐད་ཀར་དངོས་སུ་ཨ་ནི་ཅིག་འབྲེལ་བ་བཞག་བྱས་ལས་ཀ་བྱས་ཏེ་ཤུགས་ཆེ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་སྐུ་མདུན་སྐུ་འཚོ་བཞུགས་སྐབས་ལ་ཡང་ཞབས་ཞུ་ཡ་གོ་སྐབས་དེ་འདྲ་ཞིག་རག་པ་དེ་དངོས་གནས་དྲང་གནས་སྐལ་བ་བཟང་པོ་ཡིན་བསམ་གྱི་ཡོད། འདུག་སེ་ཁོང་ད་སྤྱི་འཐུས་ཚོགས་གཙོ་གནང་བཞུགས་པའི་སྐབས་སུ་ད་བྱང་ཨ་རི་ཆ་བཞག་པ་ཡིན་ན་སྐུ་ཚབ་དོན་གཅོད་ཀྱི་ཕྱག་ལས་དེ་ཚོ་ནམ་རྒྱུན་ཡིན་ན་གསན་ཞུ་དགོས་རེད། གཟིགས་ཞུ་དགོས་རེད། ད་ཡིན་ནའི་ད་རིང་དངོས་སུ་དོན་གཅོད་རང་ཕེབས་ཐུགས་འགན་བཞེས་དུས་ཙམ་པ་ད་འདས་པའི་ཟླ་བ་གཉིས་ལྷག་ཅིག་ནང་ལ་ཡ་གང་ད་ག་ཚོད་རེད། ཉམས་མྱོང་འདྲ་ཞིག་ཏོག་ཙམ་བསགས་གནང་ཡོད་རེད་པ། ད་དེའི་ཐོག་ནས་འཆར་གཞི་གསར་པ་དང་ཨ་ནི་ད་དོན་གཅོད་གནང་བའི་རིང་ག་ལ་ཡ་ གྲུབ་འབྲས་འདི་ག་ཚོད་ཐོན་དགོས་བསམ་ཡག་གི་དགོངས་བཞེད་ཅིག་ཡོད་རེད་པ། འདི་ག་ཚོད་ཅིག་ཐུགས་རེ་ག་ཚོད་གནང་གི་ཡོད་ན། ད་འདི་དང་འདི་བྱས་བྱས་ཚད་འཇལ་དེ་ཁག་པོ་རེད། ཡིན་ནའི་ད་མི་དེང་སང་འགྲོ་སྟངས་བྱས་པ་ཡིན་ན། ཨོ་ང་ལོ་གཅིག་ནང་ལོགས་ལ་ཡ་ལས་ཀ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན། གྲངས་ཀ་དེ་འདྲ་དེ་འདྲ་མང་རུ་བཏང་གི་ཡིན་ཟེར་ཡ་གི་དེ་འདྲའི་གི་ད་ཚད་འཇལ་ས་འདྲ་བོ་མང་པོ་ཞིག་བཟོ་དགོས་ཀྱི་འདུག་བ། ད་འདི་ཚོ་ད་རིང་རེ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 ་ཞུ་དེ་ནས་ཏག་ཏག་བསྡད་ཀྱི་མི་འདུག་ཡིན་པ་ཡིན་ནའི་སྤྱི་ཡོངས་ནས་ན་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་རེད། ཅིག་ཨ་མི་རི་ཀ་བཟོ་འདྲ་ཕྱིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ཆབ་སྲིད་ཀྱི་རྒྱབ་སྐྱོར་ཞེ་དྲག་ཡག་པོ་ཡོད་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ནམ་རྒྱུན་ནས་གསུངས་གནང་གི་ཡོད་རེད། དེ་ཡིན་དུས་བྱང་ལྷག་པར་དུ་ཨ་མི་རི་ཀའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལས་དོན་དེ་ད་ག་ཚོད་ཐུབ་ཐུབ་ཅིག་ཤུགས་ཆེ་རུ་བཏང་ཡག་གི་འབད་བརྩོན་ཞུ་ཡ་རེད། ཤུགས་ཆེ་རུ་མ་ཕྱིན་པ་ཡིན་ནའི་སྔས་མ་ཡོད་པ་དེ་ཉམས་དམས་སུ་མ་འགྲོ་ཡ་ཅིག་འབད་བརྩོན་བྱེད་དགོས་དེ་ཧ་ཅང་གལ་ཆེན་པོ། དེ་ག་ནང་བཞིན་ཅིག་གི་བོད་ཀྱི་ཁེ་ན་ཌ་གཞུང་དང་ཡང་གྲོས་ཚོགས་དང་ཕྱི་སྲིད་ལས་ཁུངས་དང་ཚང་མ་ལོགས་ལ་ཡང་འབྲེལ་བ་ཞུ་ཡ་དེ་བྱེད་དགོས་ཀྱི་ཡོད་དུས། ང་ཚོ་དོན་གཅོད་ལས་བྱེད་མི་ལྔ་དེའི་གི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་དུས། ད་ཆབ་སྲིད་ཀྱི་ཐོག་ནས་ཅིག་སྲིད་འཛིན་ལས་ཁུངས། ཕྱི་དྲིལ་ལས་ཁུངས། ཕྱི་འབྲེལ་ལས་ཁུངས་དང་ཨ་ནི་ཅིག་ག་ཚོད་རེད། གྲོས་ཚོགས་དེ་ཚོ་ལ་ཡང་འབྲེལ་བ་བྱེད་དགོས་ཡ། ཨ་ནི་ལྷག་པར་དུ་ཡང་དུ་བ་བྱང་ཨ་མི་རི་ཀའི་ནང་ལ་ད་ད་ལྟའི་ཆ་འདྲ་བོ་ཕྱིན་པ་ཡིན་ན། ཚོད་རྩིས་བྱེད་ཡ་ལ་བོད་རིགས་25000ཞིག་དེ་གནས་སྤོས་བྱས་ཡོད་པའི་སྐོར་གསུང་གི་ཡོད་རེད། ད་གྲངས་ཀ་ཏག་ཏག་ཅིག་ད་ལྟ་ཞུ་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་བཙན་བྱོལ་ནང་ལ་བོད་པ་100500ནང་ལོགས་ནས་25000ཟེར་ཙམ་པ་ཕལ་ཆེར་16%་17ཞིག་འདུག་བཞིན་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་མ་འོངས་པ་ད་མང་དུ་འགྲོ་ཡས་མ་གཏོགས་ཅིག་གི་ཉུང་རུ་འགྲོ་ཡས་མེད་དུས་ཙམ་པ། ད་དེ་ལ་དཔག་པའི་གི་ཡང་མ་འོངས་པ་ང་ཚོ་གྲ་སྒྲིག་འདྲ་པོ་ག་འདྲ་བྱེད་དགོས་འདུག་ལྷག་པར་དུ་ཨ་ནི་གཞོན་སྐྱེས་དེ་གས་དེ་ད་བྱང་ཨ་མི་རི་ཀ་ནང་སྐྱེས་འཚར་ལོངས་བྱས་པ་དེ་གས་དེ་ང་ཚོ་བོད་པའི་གི་མི་རིགས་ཀྱི་ལ་རྒྱ་དང་ཞེན་ཁོག་ད་ནང་བཞིན་གྱི་བོད་པའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཡ་ལ་ཡ། ཨ་ནི་བོད་པའི་སྐད་ཡིག་ཆོས་དང་རིག་གཞུང་དེ་ཚོ་ཐོག་ལ་ཡ་ད་ཤུགས་ག་འདྲ་ཞིག་རྒྱབ་དགོས་ཀྱི་འདུག་དེ་ཚོ་ལྟ་ཡ་རེད། ཨ་ནི་ཆོས་ཚོགས་མང་པོ་ཞེ་ཅིག་ད་བྱང་ཨ་མི་རི་ཀ་ནང་སླེབས་བསྡད་ཡོད་རེད། ས་དགེ་བཀའ་རྙིང་འདི་བོན་པོ་ཇོ་ནང་དང་བཅས་པའི་གི་ད་ཆོས་ཚོགས་མང་པོ་ཞེ་ཅིག་ཡོད་ནས་དེ་ཚོ་ལ་འབྲེལ་བ་ཞུ་ཅིང་ཡང་ང་ཚོ་མ་འོངས་པ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་ག་རེ་ཞུ་དགོས་ཀྱི་འདུག་དེ་ནང་བཞིན་གྱི་ད་རྒྱ་རིགས་འབྲེལ་བ་བྱས་དེ་ཡང་སྔར་དང་མ་འདྲ་བའི་གི་ད་ད་ལྟ་དེ་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཚུར་གནས་སྤོས་བཏང་ཡོད་དུས་ཙམ་པ། ཨ་ནི་སྔར་དང་མ་འདྲ་བའི་ཡང་ང་ཚོ་རྒྱ་རིགས་ལ་འབྲེལ་བ་བྱས་ཏེ་ཤུགས་ཆེ་རུ་ག་འདྲ་ཞིག་བཏང་། ད་སྤྱི་ཡོངས་ནས་བྱས་པ་ཡིན་ན་ལས་དོན་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས། ང་ཚོ་ལས་བྱེད་ཉུང་ཉུང་བྱེད་དུས་ཙམ་པ་ད་ང་ཚོ་གཅིག་པོ་མ་ཡིན་པའི་གི་ཨ་ནི་གཞན་པ་དཔེར་ན་རྒྱ་རིགས་འབྲེལ་བ་བྱས་ཡིན་ན། ང་ཚོ་ལས་བྱེད་ཀུན་དགའ་བཀྲ་ཤིས་ལགས་གཅིག་པོ་མ་ཡིན་པའི་གི་རྒྱ་ཡིག་ཤེས་མཁན་གྱི་བོད་པ་ག་ཚོད་ཡོད་པ་ཡིན་ན་དེ་ཚོ་ང་ཚོ་མཉམ་འདུས་བྱས་ཡང་རོགས་ཁ་རྒྱ་ཆེ་རུ་ག་འདྲ་བཏང་ཡ་འདུག་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་ཡིན་པ་ཡིན་ན་ང་ཚོ་དོན་གཅོད་ལས་ཁུངས་གཅིག་པོ་མ་ཡིན་པའི་གི་བོད་ཀྱི་ཐེབས་རྩ་ཡིན་ནའི་རེད། ད་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པ་དང་ཆོས་ཚོགས་ཁག་ཚོ་མཉམ་རུབ་ཀྱི་ཐོག་ནས་ག་རེ་བྱས་འདུག་ཆབ་སྲིད་ཀྱི་ཐོག་ལ་ཡིན་པ་ཡིན་ན་ད་ལྟའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལོ་མང་པོ་ཅིག་ནས་རེད། འདུག་བཞིན་བཙུགས་བཞག་ཡོད་རེད། ད་ནང་བཞིན་གྱི་ད་ཆབ་སྲིད་ཐོག་ལ་ཡ་ལས་ཀ་བྱེད་མཁན་སྒྲིག་འཛུགས་གཞན་པ་ག་ཚོད་ཡོད་པ་ཡིན་དེ་ཚོ་ཏོག་ཙམ་རྒྱ་ཆེ་རུ་བཏང་ཡ་དང་། ཨ་ནི་ཤུགས་ཆེ་རུ་དང་མཉམ་རུབ་ཀྱི་ཐོག་ནས་ག་རེ་བྱས་འདུག་ད་དེ་ཚོ་སྒང་ལ་ཤུགས་རྒྱག་ཡ་གཙོ་བོ་འགྲོ་ཅིག་བསམ་བཏང་བསྡད་ཡོད། ལགས་སོ། ད་ཁོང་གིས་གསུངས་པ་ནང་བཞིན་རྒྱལ་ས་ཝ་ཤིང་ཊོན་འདི་ད་ཨ་མི་རི་ཀའི་མ་ཚད་པའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་བསྟི་གནས་རེ་ཆགས་བསྡད་ཡོད་རེད་པ། ད་དེའི་ནང་ལོགས་ལ་ཡ་དོན་གཅོད་དེ་ནིའུ་ཡོག་ནས་ཚུར་གནས་སྤོས་གནང་ཡ་དེའི་རྒྱུ་མཚན་ལྟེ་བ་གཅིག་དེ་ཨ་རིའི་གྲོས་ཚོགས་དང་གཞུང་ཚང་མ་ད་ག་ཡོད་དུས་ཙམ་པ་དེ་བརྟེན་ནས་གནས་སྤོས་གནང་བ་རེད་པ། ད་ད་ལྟ་གཙོ་བོ་དེ་ད་ལྟ་སྐུ་ངོ་ཁོང་རང་གསུངས་པ་ནང་བཞིན་རེད། ཨ་རིའི་ཕྱི་སྲིད་ལྷན་ཁང་ཡིན་ན་རེད། གྲོས་ཚོགས་ལྷན་ཁང་ནང་ལ་ཡ་འབྲེལ་བ་དེ་ཚོ་རྒྱ་ཆེ་རུ་བཏང་ན་གསུངས་སོང་། ད་དཔེར་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་ད་ལྟ་བར་དུ་ད་གྲོས་ཚོགས་ནང་ལ་ཡ་འབྲེལ་བ་གནང་ཡག་གི་ཉམས་མྱོང་ཆེ་ཤོས་ཅིག་ཚོགས་པ་ཅིག་ཆགས་འདུག་ར། དེ་ཚོ་ད་མཉམ་རུབ་རྒྱ་ཆེར་གཏོང་བའི་སོང་ག་འདྲས་བཏང་གནང་ཡག་འཆར་གཞི་དེ་ད་དཔེར་ན་ང་ཚོས་གོ་ཡ་བྱས་ན་སྐུ་ངོ་འཆར་གཞི་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གྲོས་ཚོགས་དང་འབྲེལ་བ་དུ་བ་ལ་ཤུགས་ཆེ་ཕྱག་ལས་གནང་ཡ་ད་དོན་གཅོད་ཁང་ནས་ཕྱི་སྲིད་ལྷན་ཁང་གི་ཕྱག་ལས་དེ་ཚོ་ཤུགས་ཆེར་གནང་ཡ་དེ་འདྲས་གོ་སོང་། དེ་འདྲས་རེད་པས། དེ་ཕོ་བྲང་དཀར་པོར་འབྲེལ་བ་བྱས་ཏེ་ད་ཁོ་ལོ་གཅིག་ནང་ཐེངས་མ་གཅིག་གཉིས་རེད་པ། བཟོ་འདྲ་འདུག་ཆགས་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་ནས་འབྲེལ་བ་བྱས་ཏེ་ཞེ་དྲག་ཡོད་མ་རེད། དེ་འབྲེལ་བ་བྱས་ཏེ་དོན་གཅོད་ལས་ཁུངས་རང་ནས་བྱས་ན་མ་གཏོགས་ཅིག་གིས་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་བྱས་ནས་ཨ་རིའི་ཕྱི་སྲིད་ལས་ཁུངས་འབྲེལ་བ་བྱས་ཏེ་ཡིན་པ་ཡིན་ནའི་དོན་གཅོད་ལས་ཁུངས་རང་ནས་བྱེད་དགོས་ཡ་ཞིག་མ་གཏོགས་ཡང་སྒྲིག་འཛུགས་གཞན་པ་ནས་བྱས་ཏེ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོའི་གི་ལས་ཀ་བྱེད་སྟངས་དེ་ཅིག་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་ལ་འབྲེལ་བ་བྱེད་པའི་སྐབས་ལ་ཕྱི་སྲིད་ལས་ཁུངས་དང་གཞུང་ཚབ་དེ་ཚོ་རང་བཙན་ཡོད་མཁན་གྱི་ཨ་ནི་རྒྱལ་ཁབ་ཀྱི་གཞུང་ཚབ་དེ་ཚོའི་གི་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཡང་འབྲེལ་བ་བྱེད་སྟངས་ཚོ་ག་འདྲ་བྱེད་ཀྱི་འདུག་དེ་ཚོ་དང་ཚད་དང་མཉམ་པ་ཅིག་འགྲོ་ཐུབ་ཡ་གི་འབད་ བརྩོན་ཞུ་དགོས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འདྲ་པོ་ཕྱིན་པ་ཡིན་ན་ཨ་རིའི་སྲིད་གཞུང་གིས་2003་གྱི་བོད་ལ་འཛིན་པའི་གི་སྲིད་ཇུས་འདིའི་འོག་ནས་ཨ་ནི་འཛིན་སྐྱོང་གི་འགན་འཁྱེར་མཁན་མཐོ་བ་ཅིག་དང་Under Secretary་ཟེར་དུས་ཙམ་པ་ད་རིམ་པ་གསུམ་པ་འདྲ་པོ་ཅིག་ཕྱི་སྲིད་ལས་ཁུངས་ནང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་ཅིག་ད་ལྟ་ལས་འགན་གཞན་པའི་གི་ཐོག་ལ་ཡ་ཨ་ནི་བོད་ཀྱི་གནད་དོན་གྱི་ཐོག་ལ་དམིགས་བསལ་འབྲེལ་མཐུད་པ་འདུག་སེ་བྱས་ནས་བསྐོ་བཞག་གནང་བཞག་པ་འདི་དང་ད་ད་ལྟའི་དུས་ཚོད་འདྲ་པོ་ཕྱིན་པ་ཡིན་ན་ཨ་རི་ནང་འོས་བསྡུ་ཆེན་མོ་གི་ལས་རིམ་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་གཞུང་གསར་པ་ག་འདྲ་ཞིག་ཕེབས་པ་ཡིན་ན་ཡང་མ་འོངས་པ་སྐུ་ཚབ་དེའི་གནས་བབ་སྐབས་སྐབས་ལ་ཡང་དུས་ཚོད་ཏག་ཏག་ལ་བསྐོ་ཐུབ་མ་ཐུབ་དང་དེ་འདྲའི་གནས་སྟངས་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དུས་ཚོད་ཏག་ཏག་ལ་བསྐོ་ཐུབ་ཡ་དང་ཨ་ནི་གནས་རིམ་ཚོ་ད་ལྟའི་རང་འཇགས་ཐོག་ནས་གནས་ཐུབ་ཡ་དང་དེའི་ནང་ལོགས་ལ་ལས་བྱེད་ཤུགས་ཆེར་བཏང་ཐུབ་ཡ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་འབྲེལ་བ་བྱེད་ཡ་དེ་ཁ་སང་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་མཆོག་གིས་གསར་འགོད་གསལ་བསྒྲགས་ཤིག་གནང་ཡོད་རེད། ཨ་ནི་ཕྱི་སྲིད་ལས་ཁུངས་བརྒྱུད་ནས་ཡང་བོད་མི་ཚོ་ལ་བོད་ཕྱི་ནང་གཉིས་ལ་ད་བོད་མི་ཚོ་ལ་ཡ་ཅིག་དཔལ་འབྱོར་གྱི་རོགས་རམ་ག་འདྲས་སེ་ཡོང་གི་ཡོད་མེད་དེ་ཚོའི་ཐོག་ལ་ཡང་ཅིག་འབྲེལ་ཡོད་ཚན་པ་མི་འདྲ་མི་འདྲ་ཁག་བཞི་ལྔ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ལ་འབྲེལ་བ་དུས་རྒྱུན་དུ་ནས་བཞག་དགོས་ཡ་སྤྱི་བཏང་དངུལ་བཏང་ས་གི་བརྒྱུད་ལམ་དང་འཆར་གཞི་བཟོ་ས་དང་དེ་ཚོའི་གི་སྟངས་འཛིན་བྱེད་སྟངས་དང་ལས་བསྡོམས་ཕུལ་ས་དེ་ཚོ་ཁག་ཁག་ཡོད་རེད། དེ་ཡིན་ནའི་དེ་ཚོ་ཆ་ཚང་ལོ་འབྲེལ་བ་འདི་རྒྱ་ཆེ་རུ་དང་ཤུགས་ཆེ་རུ་བཏང་ས་གི་ལམ་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་རྒྱ་ཆེ་རུ་ཤུགས་ཆེ་རུ་ཟེར་དུས་ཙམ་པ་ལ་ད་ཡོད་དེ་གའི་འདི་ལ་ཡང་སྔར་ལས་ལྷག་ཞིག་ང་ཚོ་འབད་བརྩོན་བྱས་བྱས་ཅིག་སྐབས་དང་དུས་སོ་སོར་གནས་ཚུལ་ག་འདྲ་ཆགས་ཀྱི་ཡོད་པ་ཡིན་ནའི་ཕར་ཏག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 ་མཁོ་སྤྲོད་བྱེད་ཐུབ་ཡ་དང་། ཁོ་རང་ཚོའི་དགོངས་ཚུལ་ག་རེ་ཡོད་པ་ཡིན་ནའི་དེ་གའི་ཆ་ཚང་ཅིག་དུས་ཐོག་དུས་ཐོག་ལ་མར་སྟོན་ཐུབ་ཡ་དང་། སྟོན་བཞག་པ་དེ་གའི་དེ་ཡང་ཨ་ནི་ཅིག་ཁོ་རང་ཚོའི་དྲ་རྒྱ་ནང་ལ་ཚུད་ཐུབ་ཡ་དེ་འདྲའི་གི་གནས་སྟངས་མང་པོ་ཅིག་སྒང་ལ་ཡང་བྱས་འདུག་ཨ་ནི་ཨ་རིའི་གྲོས་ཚོགས་ནང་སྐད་བཤད་ཡོང་དུས་ཙམ་པ་ད་ཨ་རིའི་གྲོས་ཚོགས་རྒྱ་ཆེན་པོ་ཞེ་པོ་ཅིག་རེད། གོང་འོག་གཉིས་ཐོག་ནས་བཤད་ཡོང་དུས་ད་གྲོས་ཚོགས་འཐུས་མི་400 500་ལ་འབྲེལ་བ་བྱེད་དགོས་པ་རེད། དེ་ད་མི་རེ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 ་ལ་ཡང་གྲོས་ཚོགས་འཐུས་མི་རེ་རེ་འབྲེལ་བ་བྱས་དེ་ཧ་ཅང་ཁག་པོ་རེད། དེ་ཡིན་དུས་དེའི་ནང་ལོགས་ནས་ཡང་ཅིག་ཚོགས་ཆུང་མི་འདྲ་མི་འདྲ་དེ་འདྲས་དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ན་དཔལ་འབྱོར་གྱི་རོགས་རམ་གྱི་དང་འབྲེལ་བའི་ཐོག་ནས་བཀའ་འཁྲོལ་སྤྲད་མཁན་གྱི་ཚོགས་ཆུང་དེ་འདྲས་ཡོད་རེད། དེ་ནང་བཞིན་གྱི་ད་འགྲོ་བ་མིའི་ཐོབ་ཐང་ཡིན་ན་འགྲོ་བ་མིའི་ཐོབ་ཐང་ནང་ལོགས་ནས་ཡང་ཅིག་Tom Lantos Human Rights Commission ཟེར་ཡ་དང་། ཨ་ནི་ཕྱི་སྲིད་ཡིན་ན་ཕྱི་སྲིད་ཀྱི་ཡང་ཚན་པ་དང་། ཨ་ནི་དེ་ནང་བཞིན་རྒྱ་ནག་སྒང་རྟོག་ཞིབ་བྱེད་མཁན་ཡིན་ན་རྒྱ་ནག་རྟོག་ཞིབ་བྱེད་མཁན་ཚན་པ་དེ་འདྲའི་མང་པོ་ཅིག་ཚོགས་ཆུང་མང་པོ་ཅིག་ཚོགས་ཆུང་དེའི་ནང་ལོགས་ལ་ད་འགན་འཁྱེར་མཁན་གཙོ་བོ་ཚོགས་ཆུང་གི་ཚོགས་གཙོ་དང་། ཨ་ནི་དེ་ད་གཞུང་འཛིན་དང་ཕྱོགས་འགལ་གཉིས་ཀའི་གི་ཁོ་རང་ཚོ་འགན་འཁྱེར་མཁན་ཚོ་མཇལ་འཕྲད་ཞུ་ཡ་རེད། དེ་ཚོ་ལ་ཡ་བོད་དོན་གྱི་གནད་དོན་སྒང་ལ་ཡ་ད་ང་ཚོས་རེ་བ་ག་རེ་ག་རེ་རྒྱབ་ཀྱི་ཡོད་མེད། ཨ་ནི་གཙོ་བོ་ད་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་གཞི་བཞག་ནས་བོད་རྒྱ་འབྲེལ་མོལ་གྱི་ཐོག་ནས་བོད་པའི་དཀའ་རྙོག་སེལ་ཡ་དེ་ད་ང་ཚོ་ག་ཚོད་རེད། ད་ཐབས་ཤེས་ཡོད་ན་མེད་ན་དེ་རེད། དེའི་འོག་ནས་ཨ་ནི་དེ་མ་འགྲུབ་བར་དུ་ཅིག་གི་ད་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ཀྱི་ཐོག་ནས་ཡིན་ནའི་ག་རེ་ཆགས་ཀྱི་འདུག་དེ་མ་ཡིན་པའི་གི་གནས་ཚུལ་བོད་ནང་ལོགས་ལ་ཡ་ཅིག་འགྲོ་བ་མིའི་ཐོབ་ཐང་རེད། ཆོས་དད་རང་མོས་རེད། དེ་འདྲའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་དེ་ཚོ་སྒང་ལ་ད་སྐབས་དང་དུས་ཨ་ནི་ཁོར་ཡུག་དང་བཅས་བྱས་སྐབས་དང་དུས་སོ་སོ་སོ་ལ་ཡ་ཚན་པ་ག་འདྲས་ག་འདྲས་ཅིག་ལ་ཤུགས་ག་འདྲས་ཤིག་རྒྱབ་དགོས་ཀྱི་འདུག་ནུས་པ་ག་འདྲས་ཤིག་བཏོན་དགོས་ཀྱི་འདུག་དེ་ད་གིན་གསུངས་པ་ནང་བཞིན་བྱས་ནས། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་ཡིན་ན་ད་ལོ་མང་པོ་ཅིག་ཕྱག་ལས་གནང་བསྡད་ཡོད་ཙང་དེའི་ཉམས་མྱོང་ཡོད་རེད། དེ་ནང་བཞིན་ཅིག་ཁོ་རང་ཚོ་མི་ཆ་ཡོད་རེད། དེ་ཡིན་དུས་ང་ཚོ་ཐུན་མོང་གི་ནུས་པ་སྤེལ་བྱས་ཡང་ཁག་ཅིག་དོན་གཅོད་རང་ནས་བྱེད་དགོས་ཡ་དེ་འདྲ་ཡོང་གི་རེད། དེ་ང་ཚོ་རང་བྱེད་དགོས་ཀྱི་རེད། ཁག་ཅིག་ཡང་ཁོ་ཚོ་གཞུང་འབྲེལ་མ་ཡིན་པ་བོད་དོན་རྒྱབ་སྐྱོར་བ་ཡིན་པའི་ཆ་ནས་ཡང་དེའི་ངོ་བོ་ཐོག་ནས་ཡང་ཕྱག་ལས་གནང་ཐུབ་ཡ་དེ་འདྲ་ཡོང་གི་རེད། དེ་ཁོང་རྣམ་པ་ཚོས་གནང་གི་རེད། ཁག་ཅིག་ཡང་ང་ཚོ་ཐུན་མོང་གནང་དགོས་ཡ་དེ་འདྲ་ཡོང་གི་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ད་དེ་དབུས་རང་ལ་ད་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རང་ལ་ཡ་བྱེད་དགོས་ཡ་གི་ལས་རིམ་ཁག་ཅིག་རེད། དེའི་མཉམ་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་ལོ་ལྟར་ཆ་ང་ཚོ་བོད་པ་མང་རུ་མང་རུ་འགྲོ་གི་ཡོད་དུས་ཙམ་པ་ལ་བོད་པ་ཚོ་ཨ་རིའི་མི་སེར་ཆགས་འོས་བླུག་ཡ་གི་ཐོབ་ཐང་ཡོད་དུས། དེའི་ཐོབ་ཐང་དེ་དང་མཉམ་དུ་སོ་སོའི་གི་བདམས་བཞག་པའི་འཐུས་མི་དེ་ག་དེ་ལ་ཡ་ཨ་ནི་བོད་དོན་ཐོག་ལ་འགྲེལ་བཤད་རྒྱབ་ཡ་གི་ད་ཞུ་གཏུག་ལས་འགུལ་གྱི་Lobby Days བྱས་བྱས་ལོ་ལྟར་ཆ་ཅིག་སྤེལ་གནང་གི་ཡོད་རེད། ད་དེ་གའི་དེ་ནང་ལ་ཡང་ཅིག་ང་ཚོ་བོད་པ་དེ་གའི་དེ་རྒན་གཞོན་མེད་པ་ཅིག་མཉམ་ཞུགས་ཤུགས་ཆེར་ག་འདྲས་བཏང་དགོས་ཀྱི་འདུག་ག་ཟེར་ན་དེ་དོན་གཅོད་ལས་ཁུངས་ཀྱི་བརྒྱུད་ནས་བོད་རིགས་སྤྱི་མཐུན་ཚོགས་པ་30་ལྷག་ཙམ་དེ་གའི་ཚང་མ་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཡང་ཁོ་རང་བཞིན་གྱི་འབྲེལ་བ་དང་ནུས་པའི་ཐོག་ནས་ཤུགས་ཆེ་ཡ་ཞིག་ཡོང་གི་རེད། དེ་ནང་བཞིན་ད་ལྟ་ང་ཚོ་ས་གནས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་སོ་སོ་སོའི་གི་ལས་ཀ་བྱེད་སྟངས་འདྲ་པོ་ཕྱིན་པ་ཡིན་ན་དེའི་ནང་ལ་ང་ཚོ་དམིགས་བསལ་གྱི་དེ་ཞུ་གི་ཡོད། ས་གནས་སོ་སོ་སོའི་གི་གྲོས་ཚོགས་གོང་འོག་གི་འཐུས་མི་ཚོ་ལ་ཡ་དུས་རྒྱུན་དུ་ནས་འབྲེལ་བ་བྱེད་ཡ་དེ་གལ་ཆེན་པོ་རེད། མ་གིའི་ས་གནས་ནས་འབྲེལ་བ་ཆགས་པ་ཡིན་ན་ང་ཚོ་དབུས་ལ་རང་བཞིན་གྱི་འབྲེལ་བ་ཆགས་བསྡད་ཡ་ཅིག་དབུས་ལ་འབྲེལ་བ་ཡོད་པ་དེ་ས་གནས་ལ་ངོ་སྤྲོད་བྱས་བྱས་དེ་ཕན་ཚུན་གཉིས་ཀ་གི་ཐོག་ནས་ཤུགས་བརྒྱབ་པ་ཡིན་ན། དེ་བྱས་ཨ་ནི་ལྷག་པར་དུ་གཞོན་སྐྱེས་ཚོ་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་ཚོ་ལས་ཁུངས་ནང་ལ་ཡ་དང་བླངས་ཐོན་ཡ་དེ་འདྲ་ཡོང་གི་ཡོད་རེད། གོ་སྐབས་མང་པོ་ཡོང་གི་ཡོད་འདུག་ད་དེང་སང་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་དེ་ནས་སོ་སོའི་སྤོ་བོ་རྨོ་མོ་རྒྱ་པཱ་ལགས་དང་ཨ་མ་ལགས་དང་ད་སོ་སོས་དཀའ་ལས་བརྒྱབ་བྱས་ཤེས་ཡོན་མང་པོ་ཞིག་རག་གི་ཡོད་དུས་གཞོན་སྐྱེས་གང་མང་མང་ཅིག་གཞུང་གི་ལས་ཁུངས་ནང་ལ་ཡ་ལས་ཀ་བྱེད་ཐུབ་ཡ་དང་གྲོས་ཚོགས་འཐུས་མི་ཚོའི་ལས་ཁུངས་ནང་ལ་ལས་ཀ་བྱེད་ཨ་ནི་འགྲོ་ལུགས་འགྲོ་སྟངས་ཚོ་ཆ་ཚང་ཤེས་ཨ་ནི་བོད་དོན་ཐོག་ལ་ཡ་ཅིག་སོ་སོ་སོའི་སྒེར་གྱི་ངོས་ནས་ཤུགས་རྒྱག་དགོས་ཀྱི་ཡོད་ནའི་རེད། སྤྱི་ཚོགས་ལ་སྨན་པའི་གི་ལས་ཀ་བྱེད་ཡ་གི་ད་ལམ་ཁ་མང་པོ་ཅིག་འདུག་སྟོན་ཡ་ཡོད་དུས་འདི་ཁ་ཕྱོགས་བཟོ་རོགས་ཞེས་ས་གནས་སོ་སོ་སོ་ལ་ཡ་ང་ཚོས་སྟོན་ཐུབ་པ་ཡིན་ན་ཨ་ནི་ས་གནས་སོ་སོ་ལས་ཀ་བྱེད་བསྡད་ཡ། དེ་འདྲའི་གི་ཁྱད་པར་ཏན་ཏན་ཡོང་གི་རེད་བསམ། ད་རྒྱ་ཆེར་བཏང་སོང་བསམ་པ་དེ་འདྲའི་གི་ཐོག་ནས་ཡང་ཞུ་གི་ཡོད། ད་ད་ལྟ་ཨ་རིའི་གཞུང་དང་འབྲེལ་བ་ངོས་ནས་ཞུས་པ་ཡིན་ན་ཉེ་ཆར་སྐུ་ངོ་དང་ད་ལྟ་ཨ་རིའི་ཕྱི་སྲིད་ལྷན་ཁང་གི་བོད་དོན་ཐོག་གི་དམིགས་བསལ་སྐུ་ཚབ་དང་མཇལ་འཕྲད་ཅིག་བྱུང་སོང་། ལྕམ་སེ་ར་སུ་ཝན་དང་མཇལ་འཕྲད་དེ་ཚོའི་སྐབས་སུ་ཁོ་རང་ནས་བོད་དོན་ཐད་ལ་མུ་མཐུད་རྒྱབ་སྐྱོར་གནང་ཡག་གི་ཞལ་བཞེས་དང་ད་ག་ནང་བཞིན་རྣམ་པ་གཉིས་བར་ལ་ཡ་གྲོས་མོལ་བཀའ་མོལ་དེ་ཚོ་གཙོ་བོ་ནང་དོན་ག་རེ་ག་རེ་ཐོག་ལ་གནང་ཡག་བྱུང་གནང་སོང་། ད་གཙོ་བོ་ད་ལྟ་ང་ཚོ་ཕྱི་སྲིད་ལས་ཁུངས་འབྲེལ་བ་ཞུས་པའི་སྐབས་དེ་ད་ལྟ་Under Secretary Sara Siebel ལས་ཁུངས་བརྒྱུད་ནས་ཞུ་དགོས་ཡོད་རེད། སྐུ་མདུན་ཆིབས་བསྒྱུར་དང་འབྲེལ་བ་ཐོག་ནས་ཡིན་པ་ཡིན་ནའི་རེད། བོད་ཀྱི་རྩ་དོན་ཐོག་ནས་ཡིན་པ་ཡིན་ནའི་རེད། དཔལ་འབྱོར་གྱི་རོགས་རམ་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཚང་མ་འདི་བརྒྱུད་ནས་འགྲོ་དགོས་ཀྱི་ཡོད་དུས། ཁོ་རང་ཚོ་ལ་ཡ་ད་ལྟ་Under Secretary Sara Siebel གི་ལྷན་དུ་ད་ཕྱག་ལས་གནང་མཁན་ང་ཚོ་ལས་བྱེད་རྒན་པ་རྙིང་པ་ཅིག་ཡོད་རེད། ད་ཁོ་རང་སྔོན་མ་ནས་གྲོས་ཚོགས་ནང་ལས་ཀ་བྱས་མྱོང་པ་དང་ཡང་དེ་བ་ང་ཚོའི་གཞུང་འབྲེལ་མིན་པའི་ཚོགས་པ་ཚོ་ནང་ལ་ལས་ཀ་བྱས་མྱོང་ཉམས་མྱོང་ཆེན་པོ་ཅིག་ཡོད་དུས་ཁོ་རང་ཚོ་མཉམ་དུ་འབྲེལ་བ་ང་ཚོ་དུས་རྒྱུན་དུ་ནས་ད་ཡོད་ཡོད་པ་བཟོ་འདྲ་བྱས། དེའི་བརྒྱུད་ནས་ད་ཁ་སང་ང་དེ་དོན་གཅོད་འགན་འཁྱེར་ནས་ད་གསར་པ་སླེབས་ཚར་ཟིན་པ་སོང་ཙང་ཨ་ནི་འཚམས་འདྲི་ཞུ་ཡ་རེད། ཨ་ནི་ཁོ་རང་ཚོའི་ངོས་ནས་ང་ལ་ཡ་ཅིག་བསུ་བ་བཟོ་འདྲ་ཞིག་རེད། ད་ནང་བཞིན་ང་ཚོའི་ངོས་ནས་ཕར་འཚམས་འདྲི་ཞུ་ཡ་དང་དེ་འདྲའི་ཐོག་ནས་ཨ་ནི་Sara Siebel མཆོག་བཟོ་འདྲ་ཞིག་ཡིན་པ་ཡིན་ན་སྐུ་མདུན་མཇལ་ཁ་ཐེངས་མ་མང་པོ་ཞུས་ཟིན་པ་དེ་འདྲ་རེད། དེ་ཡིན་དུས་ཙམ་པ་ལ་ཡང་སྐུ་མདུན་དཔེ་མི་སྲིད་ཀྱི་ད་ང་ཚོ་ཞེ་ས་མ་ཞུས་པ་ཡིན་ན་སེམས་ཐག་ཉེ་པོ་ཞེ་པོ་ཅིག་དེ་འདྲ་ཡིན་དུས་ང་རང་ཡིན་པ་ཡིན་ནའི་ད་ལོ་སྤྱི་ཟླ་6་པ་ལ་སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་སུ་ཨ་ནི་སྐུ་མདུན་ད་Sara Siebel མཇལ་འཕྲད་གནང་པའི་སྐབས་ལ་ཡང་དེ་དུས་བཅར་ཡ་གོ་སྐབས་བྱུང་། དུས་ཙམ་པ་ཨ་ཅེ་དངོས་གནས་དྲང་གནས་བོད་དོན་ཐོག་ལ་ཡང་སེམས་ཁུར་ཆེན་པོ་དང་དོ་སྣང་ཆེན་པོ་བྱས། ཨ་ནི་ཅིག་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དེ་ངས་ལྷག་པར་དུ་ཁོ་རང་དུས་ཚོད་ནང་ལོགས་ལ་ཡང་ཅིག་ཨ་ནི་བློ་མཐུན་པའི་རྒྱལ་ཁབ་ཁག་གི་སྐུ་ཚབ་ཚོ་མཉམ་དུ་ཨ་ནི་བོད་དོན་དེ་ཤུགས་ཆེ་རུ་ག་འདྲས་གཏང་དགོས་ཟེར་དེ་ཚོའི་ཐོག་ལ་ཡང་ཤུགས་རྒྱབ་བྱས་འདུག་བྱས་གནང་བ་རེད། ཨ་ནི་ཁ་སང་ང་དེ་བསྐོ་བཞག་བྱུང་བ་དེ་ལ་ཡང་ཁོ་རང་གིས་ཅིག་དགའ་ཚོར་དང་འབྲེལ་བྱས་ང་ལ་ཡང་འཚམས་འདྲི་དེ་འདྲས་གནང་སོང་། ད་དེ་མ་ཡིན་པའི་ད་གཙོ་བོ་ཉེ་ཆར་རང་ཁ་སང་ང་མཇལ་འཕྲད་མ་ཞུས་སྔོན་ལ་ཡང་ཨ་ནི་ཕྱི་སྲིད་ལས་ཁུངས་ངོས་ནས་Negotiations Report ལབ་ནས་ད་ལོ་རྟག་པར་ཅིག་སྟོན་གྱི་ཡོད་རེད། དེའི་ནང་ད་བོད་རྒྱ་འབྲེལ་མོལ་གྱི་གནས་བབ་དེ་ག་འདྲ་ཆགས་ཀྱི་ཡོད་མེད་ཀྱི་ཨ་རིའི་གཞུང་ནས་ལྟ་སྟངས་དང་མཐོང་ཚུལ་ག་རེ་ཡོད་དེ་གའི་ཐོག་ལ་ཨ་ནི་དངོས་གནས་དྲང་གནས་བོད་དོན་གྱི་གནས་སྟངས་དེ་སྐོར་ལ་ཡང་ཐ་སྙད་དང་ཚིག་བེད་སྤྱོད་གནང་སྟངས་རེད། དེ་ཚོ་ཐོག་ལ་ཤུགས་ཆེན་པོ་བེད་སྤྱོད་བཏང་རྗེས་གང་ལྟར་ད་ལྟ་བོད་རྒྱ་འབྲེལ་མོལ་ཆད་བསྡད་པ་འདི་ལ་སེམས་འཚབ་ཆེན་པོ་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་སྲིད་གཞུང་གི་བར་ལ་ཡང་ཆ་རྐྱེན་མེད་པའི་ཐོག་ནས་འབྲེལ་མོལ་སླར་གསོ་དགོས་ཀྱི་ཡོད་པ་ད་དེ་ཚོ་ཐོག་ལ་ཡང་ཤུགས་ཆེན་པོ་གསུངས་གནང་བ་དེ་ཚོ་ཐུགས་རྗེ་ཆེ་ཞུས་པ་ཡིན། ཨ་ནི་མ་འོངས་པ་གི་བོད་རྒྱ་ད་ཁོང་ཚོའི་དེ་ལ་ཡང་གྲོས་མོལ་རང་བཞིན་ཚིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། Negotiation ཟེར་ཡ་ད་ང་ཚོ་དེ་འབྲེལ་མོལ་Dialogue ཟེར་ཡ་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་དུས་ཙམ་པ་འདིའི་ཐོག་ལ་སླར་གསོ་མ་བྱུང་གི་བར་དུ་ཨ་རིའི་སྲིད་གཞུང་གི་ངོས་ནས་ཨ་ནི་མུ་མཐུད་བྱས་རྒྱབ་སྐྱོར་གནང་གི་ཡིན་ཟེར་ནས་དེ་གསུང་གི་འདུག་ང་ཚོས་ཕར་ཞུ་ཡ་ད་ག་རང་རེད། དེ་གལ་ཆེན་པོ་ཆགས་ཀྱི་འདུག་རྩ་བའི་བོད་རྒྱའི་དཀའ་རྙོག་སེལ་ཡ་ལ་རྒྱ་ནག་གཞུང་རང་ནས་ད་འགན་ཅིག་འཁྱེར་བྱས་གནང་དགོས་ཀྱི་ཡོད་རེད། དེ་ཡིན་ནའི་སེམས་ཚོར་སྟོན་ཡ་དེ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་སེམས་ཚོར་སྟོན་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་ད་ང་ཚོ་བཤད་མ་དགོས་པ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་རེད། དེ་མ་ཡིན་པའི་ད་གནས་ཚུལ་གལ་ཆེ་བ་ཅིག་ལ་ཡ་རྒྱ་ནག་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ག་ཚོད་བཞུགས་དང་མ་བཞུགས་དང་དེའི་ཡང་སྲིད་ཕེབས་སྟངས་དང་དེ་ཚོའི་སྐོར་ལ་ཡ་རྒྱ་ནག་ནང་ལོགས་ལ་ད་དེ་བགྲོ་གླེང་བྱེད་ཡ་གི་བརྗོད་གཞི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་འོངས་པར་རྒྱ་ནག་སྲིད་གཞུང་གི་ངོས་ནས་ ཨ་ནི་ཅིག་བེད་སྤྱོད་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ད་བསམ་བློ་མང་པོ་ཞིག་བཏང་། ཡིག་ཆ་མང་པོ་ཞིག་མཁོ་སྒྲུབ་བྱས་ཅིག་བྱས་བསྡད་ཀྱི་ཡོད་རེད། འདུག་ཨ་མི་རི་ཀའི་སྲིད་གཞུང་ནང་ལོགས་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ཡང་ཅིག་ཁོ་ཚོས་ཀྱི་ཅིག་རོགས་པ་བྱས་ཐུབ་ཡ་ག་འདྲས་འདུག་དེ་ཚོའི་ཐོག་ལ་ཡང་བསམ་བློ་བཏང་དང་བཏང་བཞིན་པ་རེད། དེ་ཚོའི་གནས་བབ་ཐོག་ལ་ཡང་ད་ལྟའི་ག་རེ་ཆགས་ཀྱི་ཡོད་མེད་དང་དེ་ཚོ་ཕར་སྙན་སེང་ཞུ་ཡ་ཚོ་ཞུས། ད་དེ་མ་ཡིན་པའི་གི་ནི་གཞན་པ་ད་གནས་ཚུལ་དེ་འདྲའི་ཐོག་ལ་ཡང་འགའ་ཤས་ཤིག་ཐོག་ལ་བཀའ་མོལ་བྱུང་སོང་། དེ་ཚོའི་བཀའ་མོལ་དེ་ཚོའི་ཐོག་ནས་གཟིགས་དུས་ད་དཔེར་ན་ཨ་རིའི་ད་སྲིད་འཛིན་འོས་འདེམས་སླེབས་འགྲོ་ཡོད་རེད། སྲིད་གཞུང་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་རེད་པ། ཡིན་ནའི་བོད་དོན་ཐོག་ལ་དགོངས་བཞེས་གནང་སྟངས་དེ་ཚོ་དང་རྒྱབ་སྐྱོར་གྱི་རྣམ་པ་དེ་ཚོ་འགྱུར་འགྲོ་ས་རེད་བསམ་ཡག་གི་ཐུགས་ཁྲལ་བྱུང་ཡོད་ན། ཡང་མིན་ན་མུ་མཐུད་ནས་བརྟན་པོ་ཅིག་ཡོང་ས་རེད། ད་ཨ་ལས་མཇལ་འཕྲད་དེ་ཚོའི་སྐབས་སུ་དགོངས་ཚུལ་ག་རེ་བྱུང་། སྲིད་གཞུང་གསར་པ་དེ་སུ་སླེབས་ཀྱི་ཡོད་མེད་དེ་ཅིག་རག་ལས་ཀྱི་རེད། ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་གི་ཡིན་ན། སྤྱི་མཐུན་ཚོགས་པའི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ཅིག་བོད་དོན་གྱི་ཐོག་ལ་Tibet Policy Act ཟེར་ཡ་དེ་སྤྱི་མཐུན་ཚོགས་པའི་སྐབས་ལ་བཞག་བཞག་པ་ཡིན་པ་དང་། ད་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་གནང་ཡ་དེ་སྤྱི་མཐུན་ཚོགས་པའི་སྐབས་ལ་གནང་བ་རེད། ཡང་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་སྤྱི་མཐུན་ཚོགས་པ་དང་མཉམ་དུ་བོད་དོན་གྱི་ཐོག་ལ་ཡིན་པ་ཡིན་ནའི་འབྲེལ་བ་ཤུགས་ཆེན་པོ་རེད། ད་ནང་བཞིན་བྱས་ནས་དམངས་གཙོ་ཚོགས་པ་འདྲ་བོ་ཡིན་པ་ཡིན་ནའི་སྲིད་འཛིན་རིམ་པ་སྐུ་མདུན་མཇལ་འཕྲད་ཞུས་ཡོད་རེད། དེ་ཡིན་དུས་ང་ཚོ་ད་གཞུང་ག་འདྲས་ཅིག་སླེབས་པ་ཡིན་ནའི་བོད་དོན་གྱི་ཐོག་ལ་ཡ་ཞེ་པོ་ཞེ་པོ་ཅིག་ཁྱད་པར་ཤུགས་ཆེན་པོ་དེ་འདྲས་ཅིག་ཉམས་ཆག་འགྲོ་ཡས་ཀྱི་ཉེན་ཁ་འདྲ་བོ་དེ་འདྲས་ཨེ་ཡོད་ན་བསམ་བསམ་འདྲ་བོ་ཞིག་ག་རེ་ཟེར་ན། ཁོ་སྲིད་ཇུས་གཏན་འབེབས་ཅིག་ཡོད་དུས་ཙམ་པ་ལ་ཡ་ཁོ་སྲིད་ཇུས་དེ་འགྱུར་བ་མ་ཕྱིན་བར་དུ་ཅིག་འཛིན་སྐྱོང་གི་གྲོས་ཚོགས་ལ་འགན་འཁུར་ཡ་དང་དེ་ཚོ་དེ་མུ་མཐུད་ནས་འགྲོ་དགོས་ཡ་ཆགས་ཀྱི་རེད། ད་མ་འོངས་པ་ཅིག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་སུ་བསྐོ་བཞག་གནང་གི་རེད། དེ་ཡང་ཁོ་རང་རང་བོད་དོན་ཐོག་ལ་མཁྱེན་རྒྱ་ག་ཚོད་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ཚོ་ང་ཚོ་ལྟ་གི་ལྟ་གི་བྱས་རྗེས་ཡང་ཕར་འབྲེལ་བ་ཞུ་གི་ཞུ་གི་བྱས་རྗེས། ད་ལྟ་ཨ་རིའི་རླུང་འཕྲིན་ཁང་ནས་ཀུན་གླེང་གི་ལས་རིམ་དེའི་ནང་ལ་ཡ་བྱང་ཨ་རིའི་སྐུ་ཚབ་དོན་གཅོད་གསར་པ་སྤྱི་འཐུས་ཚོགས་ཟུར་སྐུ་ངོ་སྤེན་པ་ཚེ་རིང་ལགས་དང་བགྲོ་གླེང་ཞུ་བཞིན་པ་ཡིན། དེའི་རྗེས་ལ་ཡང་ང་ཚོས་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། ད་ལྟ་སྔོན་ལ་ཡ་བར་མཚམས་ཁྱོད་ཚོ་བྱེད་ཀྱི་ཡིན། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དྲང་བདེན་དང་ཕྱོགས་ལྷུང་མེད་པའི་སྒོ་ནས་གསར་འགྱུར་ཁ་གསལ་དུས་ཐོག་ཏུ་རྒྱང་སྲིང་བྱེད་བཞིན་ཡོད། སེམས་པའི་ཉིན་བོད་ས་ཨ་མདོ་ལ། ང་ཚོའི་རླུང་འཕྲིན་ལས་རིམ་དུ་ཆོས་རིག་དང་འཕྲོད་བསྟེན། ཕ་ཡུལ་གླེང་སྟེགས་དང་བགྲོ་གླེང་གི་མདུན་ལྕོག་གངས་རིའི་བྲག་ཅ། གཞོན་སྐྱེས་དང་ཤེས་ཡོན། མི་ལོ་50འི་དྲན་ཐོ། སོ་ཡ་ལ་བཅས་དམིགས་བསལ་ལེ་ཚན་རྣམས་བོད་ནང་གི་ཞོགས་པའི་ཆུ་ཚོད་8པ་ནས་9པ་དང་། ཉིན་གུང་གི་ཆུ་ཚོད་11ནས་2པའི་བར། མཚན་མོའི་ཆུ་ཚོད་10པ་ནས་དང་པོའི་བར་དུ་ཐད་གཏོང་བྱེད་བཞིན་ཡོད། ད་དུང་སྲུང་སྐར་བརྒྱུད་ནས་ཆུ་ཚོད་24ལ་གློག་ཀླད་དང་བརྙན་འཕྲིན་ཀུ་ཤུའི་ཁ་པར་བཅས་སུ་ཡང་གསན་ཐུབ། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། འགོག་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག་ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། ང་ཚོས་འོད་ཚད་ཁག་གསུམ་བེད་སྤྱོད་བྱེད་བཞིན་ཡོད་པས་འོད་ཚད་གཅིག་གསལ་བོ་མེད་པ་ཡིན་ན་གཞན་གཅིག་འཚོལ་བ་ཡིན་ན་རླུང་འཕྲིན་ཁ་གསལ་རུ་འགྲོ་གི་རེད། རྣམ་པ་ཚོས་VOA ཨ་རིའི་རླུང་འཕྲིན་ཁང་གསན་རྒྱུ་མ་བརྗེད་པ་གནང་རོགས། ལགས་སོ། སྐུ་ངོ། ད་ལྟ་སྐུ་མདུན་ཆིབས་བསྒྱུར་གྱི་ཐད་ལ་ཡ། སྐུ་ཚབ་དོན་གཅོད་ཁང་གི་འགན་འཁུར་དང་ཕྱག་ལས་གནང་སྟངས་དེ་ལ་འགྱུར་བ་བྱུང་ཡོད་རེད་ཡོད་མ་རེད། ཉེ་ཆར་ཡིན་ན་སྐུ་མདུན་ཆིབས་བསྒྱུར་ཁག་གི་སྐབས་སུ་ཡ། ད་དགའ་ལྡན་ཕོ་བྲང་ནས་དྲུང་ཆེ་ཆེད་མངགས་ཕེབས་བྱས་འགོ་ཁྲིད་དེ་ཚོ་ཕྱག་ལས་དེ་ཚོ་གནང་ཡག་གི་དེ་འདྲ་ཅིག་གནང་གི་འདུག་ཨ། དེ་ཟེར་དུས་ཙམ་པ་ནམ་རྒྱུན་ཡིན་ན་སྐུ་ཚབ་དོན་གཅོད་ཁང་གི་ཕྱག་ལས་ནང་ལོགས་ནས་འགན་གཙོ་བོ་གཅིག་དེ་སྐུ་མདུན་ཆིབས་བསྒྱུར་གྱི་གྲ་སྒྲིག་ཁག་རེད་པ། དེ་འགྱུར་བ་བྱུང་ཡོད་རེད་ཡོད་མ་རེད། ད་བར་ལམ་ཕྱི་ཟླ་6པའི་ཆིབས་བསྒྱུར་སྐབས་དེ་ལ་འགྱུར་བ་ཕྲན་བུ་ཞིག་བྱུང་བ་རེད། ཡིན་ནའི་ང་དོན་གཅོད་བསྐོ་བཞག་བྱས་པ་རེད་ཟེར་ནས་བཀའ་གནང་པའི་སྐབས་དེ་ལ་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་ཡ་བྱུང་། དེ་ད་ལྟ་མུ་མཐུད་ནས་ད་དོན་གཅོད་རང་འགན་འཁྱེར་ཡ་ཡིན་པ་དེ་གསལ་པོ་བྱས་ནས་བཟོས་གནང་ཡོད་རེད། ཡིན་ནའི་ད་འདིའི་སྒང་ལ་ཡ་འགྱུར་བ་གཅིག་ག་རེ་ཕྱིན་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཛམ་བུ་གླིང་ཡུལ་གྲུ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་ཡང་སྐབས་རེ་དོན་གཅོད་ཉམས་མྱོང་ཡོད་པ་དང་སྐབས་རེ་དོན་གཅོད་ཉམས་མྱོང་མེད་པ་དང་དེ་འདྲའི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་པ་དང་། ཨ་ནི་ཡང་ལྷག་པར་དུ་ད་ལྟའི་སྐབས་སུ་ཅིག་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་དེ་ད་བོད་མིའི་སྒྲིག་འཛུགས་དང་འདུག་བྱས་ནས་ཁོ་ངོ་བོ་ཐ་དད་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་ནས་སྤྱིར་བཏང་ཆིབས་བསྒྱུར་ ཡ་ད་སྙན་སེང་ཞུ་མཁན་མི་འདྲ་ཡོང་གི་འདུག་རེད། ཡ་ཐད་ཀར་སྙན་སེང་ཞུ་མཁན་ཕོ་བྲང་རང་ལ་ཐད་ཀར་སྙན་སེང་ཞུ་དོན་གཅོད་བརྒྱུད་ནས་མ་ཡོང་མཁན་དེ་འདྲ་ཡོང་གི་འདུག་དོན་གཅོད་བརྒྱུད་ནས་ཞུ་མཁན་དེ་འདྲ་ཡོང་གི་འདུག་ཨ་ནི་ཡང་གང་ཟག་བྱེ་བྲག་པ་ཚོས་ཡ་ཕོ་བྲང་ལ་སྙན་སེང་ཞུས་བྱས་དེ་འདྲ་བྱེད་ཡ་དེ་འདྲ་ཡོང་གི་འདུག་ད་དེ་ཚོ་ང་ཚོ་རིམ་པས་རིམ་པས་ག་འདྲས་ཅིག་བྱེད་དགོས་ཀྱི་ཡོད་མེད་དེ་ད་ང་འདྲ་པོ་བྱས་ན་ད་ལྟ་ང་དེ་འགན་འཁྱེར་བའི་རྗེས་ལ་ཡ་སྐུ་མདུན་ཆིབས་བསྒྱུར་གནང་ཡ་བྱུང་ཡོད་མ་རེད། ཡིན་ནའི་དེ་སྔ་ཆིབས་བསྒྱུར་སྐབས་ལ་བཅར་ཡ་གོ་སྐབས་དེ་འདྲ་བྱུང་ཡོད་པ་སོང་ཙང་ཨ་ནི་ཡང་ང་ཚོ་གོ་སྒྲིག་བྱེད་མཁན་ནང་ལ་ཡ་ཅིག་མང་པོ་བརྗོད་དུས་ཙམ་པ་ལ་སྐབས་རེ་སྐབས་རེ་མཐུན་དང་མ་མཐུན་གྱི་གནས་ཚུལ་དེ་འདྲ་ཕྲན་བུ་ཕྲན་བུ་དེ་འདྲ་ཡོང་གི་ཡོད་རེད། ད་ཡང་སྙན་སེང་ཞུ་ཡས་དང་ག་བ་ལ་ཆིབས་བསྒྱུར་གནང་དགོས་མིན་ཐུགས་ཐག་གཅོད་གནང་ཡས་དེ་དགའ་ལྡན་ཕོ་བྲང་རང་ནས་མཛད་འགན་བཞེས་བྱས་གནང་གི་ཡོད་པ་དེ་ད་ང་ཚོ་བཤད་མ་དགོས་རེད། ཡིན་ནའི་ཆིབས་བསྒྱུར་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་སྲུང་བྱ་དང་ཨ་ནི་འབྲེལ་བའི་གནད་དོན་དེ་གའི་དེ་ཆ་ཚང་རང་དོན་གཅོད་རང་ནས་འགན་འཁྱེར་དགོས་ཀྱི་ཡོད་པ་དེ་ད་ལྟ་གསལ་པོ་གསལ་རྐྱང་ཡིན། ཨ་ནི་དེ་ཡིན་དུས་ད་ དེ་གཅིག་པུ་རེད་པ། ཡུ་རོབ་དང་ཆ་ཚང་གཅིག་པུ་རེད། ད་ཚང་མ་ལོ་གཅིག་པ། དོན་གཅོད་ཆ་ཚང་། དོན་གཅོད་ཆ་ཚང་གཅིག་པ་ཞིག་ཨ་མི་རི་ཀ་གཅིག་པུ་དམིགས་བསལ་ཡོང་ཡ་ཡོད་མ་རེད་པ། བྱས་ཙང་དོན་གཅོད་ཁྱོན་ཡོངས་ནས་ཨ་ནི་ཅིག་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་འོག་ལ་ཕྱི་དྲིལ་ལས་ཁུངས། ཕྱི་དྲིལ་ལས་ཁུངས་ཀྱི་འོག་ལ་དོན་གཅོད་ཚོའི་ལས་ཀ་བྱེད་སྟངས་སྐོར་དེ་ད་ལྟའི་གནས་ཚུལ་ཁ་ཤས་ཅིག་ཁ་གསལ་པོ་བཟོ་དགོས་ཡ་དེ་འདྲ་ཡོད་རེད། དེ་ཚོ་ཁོ་རིམ་པས་རིམ་པས་ང་ཚོ་དོན་གཅོད་ཚོགས་འདུའི་སྐབས་ལ་སྙན་སེང་ཞུས་ཡོད་རེད། དེ་ཚོ་ཚིག་ཐོ་ནང་འཁོད་བསྡད་ཡོད་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གིས་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་དགའ་ལྡན་ཕོ་བྲང་མཉམ་དུ་གོ་བསྡུར་གནང་བྱས་ཏན་ཏན་ང་ཚོ་ལམ་སྟོན་ཕན་ཐོགས་ཁག་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་དེ་ཆིབས་བསྒྱུར་གནང་ཡ་དེ་ཐུགས་གཏན་འཁེལ་བའི་རྗེས་ལ་ས་གནས་ག་བ་ག་བ་ཆིབས་བསྒྱུར་གནང་གི་ཡོད་མེད་དེ་ཚོ་ཐུགས་གཏན་འཁེལ་ཚར་བའི་རྗེས་ལ་ཡང་ཁག་ཅིག་ལ་ང་ཚོ་དུས་ཚོད་ཡན་ཆད་ནས་དཔེར་ན་ག་ནས་ག་བ་ཆིབས་བསྒྱུར་གནང་གི་རེད། དེ་ཚོ་ཆ་ཚང་ཅིག་བརྗོད་གཞི་ག་རེ་ཐོག་ལ་གནང་གི་རེད། དེ་གའི་ཆ་ཚང་ཅིག་ང་ཚོ་ཕ་གིར་གདན་འདྲེན་ཞུ་མཁན་དང་ལྷན་དུ་གོ་བསྡུར་ཞུ་གི་ཡོད་རེད། ཨ་ནི་སྤྱི་ཡོངས་ནས་གང་ལྟར་ག་བ་ཆིབས་བསྒྱུར་གནང་གི་ཡོད་པ་ཡིན་ནའི་དེ་ལ་ཡ་ཆིབས་བསྒྱུར་མ་གནང་སྔོན་ནས་ཐེངས་མ་གཅིག་ཡིན་ནའི་ད་ཐེངས་མ་གཅིག་ད་ཡིན་གཅིག་མིན་གཅིག་བྱས། ཨ་ནི་དགོས་གལ་བྱུང་བ་ཡིན་ན་ཡང་ཐེངས་མ་གཉིས་དེ་འདྲའི་སྔོན་ལ་ཡ་ད་ཅིག་ས་ཆ་ག་ནས་ག་བ་ཆིབས་བསྒྱུར་གནང་གི་ཡོད་མེད། སྐར་མ་ག་ཚོད་དགོས་ཀྱི་ཡོད་མེད། དེ་ལ་ཡ་ད་ཅིག་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་གའི་ཆ་ཚང་ཅིག་མ་རེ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 ་བྱས་བྱས། གདན་འདྲེན་ཞུ་མཁན་ལྷན་དུ་ང་ཚོ་དེ་གོ་སྒྲིག་ཞུ་ག་དེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ད་ག་ཚོད་རེད། ད་གཙོ་བོ་གལ་ཆེ་ཡ་འདྲ་བོ་དེ་ཆིབས་བསྒྱུར་གྲུབ་པའི་རྗེས་ལ་ཡ་མཇུག་སྐྱོང་བྱེད་དགོས་ཡ་གི་ལས་འགན་དེ་ད་ང་ཚོ་བསམ་བློ་མང་ཞིག་བཏང་དགོས་ཀྱི་འདུག་ཁ་སང་ཆིབས་བསྒྱུར་གནང་བའི་སྐབས་ལ་ཡག་པོ་ཞེ་པོ་བྱུང་། རེད། ཨ་ནི་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་ཡ་ད་མཇུག་དེ་སུས་སྐྱོང་གི་རེད་ཟེར་ཡ་དེ་ཡང་ང་ཚོ་དོན་གཅོད་ལས་ཁུངས་གཅིག་པུ་ནས་ཐུབ་ཡ་དེ་ནས་མ་རེད། ཡང་དེ་ལ་ཡང་ང་ཚོ་ག་འདྲས་ཐུན་མོང་གི་ཐོག་ནས་ནུས་པ་ག་འདྲས་སྤེལ་དགོས་ཀྱི་འདུག་དེ་ཚོ་ཐོག་བསམ་བཏང་ཡ་མང་པོ་ རེད་ཤག་དེ་སྔོན་མ་ད་སྐུ་མདུན་ཆིབས་བསྒྱུར་སྐབས་སུ་དཔེར་ན་གཙུག་ལག་སློབ་གྲྭ་ཆེན་མོ་དེ་ཚོའི་གི་བོད་པའི་ཕྲུ་གུ་ལ་སློབ་ཡོན་གནང་ཡ་ཞལ་བཞེས་དང་དེ་ཅིག་མང་པོ་ཅིག་སྐུ་མདུན་ཆིབས་བསྒྱུར་སྐབས་སུ་ཡོང་གི་འདུག་ད་དེ་མུ་མཐུད་ནས་ཡང་མཇུག་སྐྱོང་གནང་ཡ་དེ་འཐུས་ཤོར་ཕུལ་གྱི་ཡོད་པས། མང་ཚོགས་ནང་ཡང་བསམ་ཚུལ་ཁ་ཤས་ཅིག་དེ་འདྲས་ཡོང་བསྡད་ཀྱི་འདུག་ད་ང་ཚོ་བྱང་ཨ་རིའི་སྤྱི་ཚོགས་འཕེལ་རྒྱས་ཐོག་ལ་ཡང་ཞུས་པ་ཡིན་ན་ཡང་སྐུ་ངོ་ད་ཅི་འཆར་གཞི་ཁ་ཤས་ཅིག་གསུངས་གནང་སོང་། འཆར་གཞི་འདི་གའི་ནང་ལོགས་ནས་ད་གཅིག་དེ་ད་ལྟ་སྐུ་ངོས་གསུངས་ཡོད་ན་མེད་ན་གོང་ལ་གསུངས་མ་སོང་བསམ་བྱུང་། ད་བྱང་ཨ་རིའི་མང་ཚོགས་ནས་སྒོར་མོ་ལྔ་ལྔ་བསྡུས། ཟླ་བ་རེར་བསྡུས་བྱས་ཨ་ནི་ཕྲུ་གུ་གི་ཤེས་ཡོན་སློབ་གསོའི་གི་ལས་འཆར་དེ་འདྲས་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ད་ལས་འཆར་ཨ་རི་ནང་ལོགས་སྤྱི་ཚོགས་ནང་ལོགས་རང་སྤེལ་དགོས་ཡ་ལས་འཆར་ཁག་ལ་ཡ་འགྲོ་སོང་བཏང་ཡ་ཅིག་དགོངས་གཞི་ཞིག་འདུག་འདི་ག་འདྲས་བཟོ་གི་ཡོད་ན། ད་སྤྱི་ཡོངས་ནས་འཛིན་སྐྱོང་འགན་བཞེས་མཁན་སྔ་རྗེས་ཀྱི་ཐབས་ཤེས་མང་པོ་གནང་ཡོད་རེད། ཨ་ནི་ལོ་བསྟར་ཆགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་དགོས་ཡ་དེ་ཁོ་ལོ་རེ་རེ་མང་རུ་མང་རུ་མང་རུ་འགྲོ་གི་ཡོད་རེད་མ་གཏོགས་ཅིག་ཉུང་རུ་རྩ་བ་ཉིད་འགྲོ་གི་ཡོད་མ་རེད། ཨ་ནི་བཀའ་ཤག་སུ་ཕེབས་ཡིན་ནའི་བཀའ་ཤག་སོ་སོ་སོས་ཀྱི་འབྲེལ་བ་གནང་བྱས་ནི་ཅིག་གཞུང་ཡིན་ནའི་རེད། སྒེར་པ་ཡིན་ནའི་རེད། སྒྲིག་འཛུགས་ཁག་ཡིན་ནའི་རེད། མང་པོ་ཅིག་ལ་ཡ་འདུག་བྱས་བྱས་ད་ལྟ་བར་དུ་ད་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་དེ་ག་དེ་འདང་ཙམ་འདྲ་བོ་བྱས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དཔེར་ན་རོབ་ཚོད་འདྲ་བོ་ཞུས་པ་ཡིན་ན་ལོ་གཅིག་ནང་ལོགས་ལ་ང་ཚོ་ཨ་རིའི་ཌོ་ལར་ས་ཡ་35ཙམ་ཅིག་བཀའ་ཤག་གི་འཆར་གཞི་བཟོས་བྱས་ཨ་ནི་གྲོས་ཚོགས་ནས་བཀའ་འཁྲོལ་གནང་ནས་གཏན་འབེབས་འདུག་བཞིན་གནང་གི་ཡོད་རེད། དེའི་ནང་ལོགས་ནས་བོད་མི་རང་གིས་ང་ཚོ་ཅིག་བོད་པའི་ཆེད་དུ་འགྲོ་སོང་བཏང་ཡ་དེ་དང་བླངས་དཔྱ་དངུལ་ངོ་བོ་ཐོག་ནས་རེད། ངེས་ཅན་བསྡུ་དངུལ་ག་རེ་ཡིན་པ་ཡིན་ནའི་དེ་ཚོ་ཐོག་ནས་ཡར་སླེབས་ཡ་དེ་བརྒྱ་ཆ་6-7དེ་འདྲ་ཞིག་མ་གཏོགས་སླེབས་ཐུབ་ཀྱི་ཡོད་མ་རེད། ད་དེ་ལྷག་མ་གི་བརྒྱ་ཆ་93ཙམ་དེ་འདྲ་དེ་ད་གཞན་པ་ནས་རོགས་རམ་རྐྱང་རྐྱང་ཞུས་བྱས་འདུག་བཞིན་ཡོང་བསྡད་ཀྱི་ཡོད། ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་ཐོག་ནས་དེ་ཚོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་འཛིན་སྐྱོང་སུས་འགན་བཞེས་ཀྱི་ཡོད་ན་དེའི་སྐབས་དེ་ལ་འབད་བརྩོན་གནང་པའི་གྲུབ་འབྲས་ལ་བརྟེན་ནས་འདུག་བཞིན་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བྱས་ཙང་ང་ཚོའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་ཅིག་རང་ཁ་རང་གསོ་ཟེར་ཡ་དེ་ ད་ལྟའི་བཀའ་ཤག་གི་སྲིད་བྱུས་ཅིག་རེད་ལ། ཨ་ནི་སྔོན་མ་ནས་ད་མང་པོ་ཅིག་རང་ཁ་རང་གསོ་ཟེར་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་ཁ་ཡོད་ལག་ཡོད་ཀྱི་རང་ཁ་རང་གསོ་བྱེད་དགོས་ཀྱི་ཡོད་པ་ཡིན་ན། ད་བོད་པ་རང་གི་དཔེར་ན་བྱང་ཨ་མི་རི་ཀའི་ནང་ལོགས་ལ་བོད་མིའི་ཁེ་ཕན་གྱི་ཆེད་དུ། བོད་པའི་རྩ་དོན་གྱི་ཆེད་དུ་ཡིན་ནའི་རེད། བོད་མི་རིགས་ཀྱི་ཆེད་དུ་ཡིན་ནའི་རེད། ཨ་ནི་ཅིག་བོད་མི་རིགས་ཀྱི་ད་ངོ་བོ་སྲུང་སྐྱོབ་བྱེད་ཡ་གི་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་ཚོ་ལྷག་པར་དུ་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ཅིག་མི་ཉམས་རྒྱུན་འཛིན་བྱེད་ཡ་གི་ཆེད་དུ་ལས་གཞི་མང་པོ་ཅིག་ང་ཚོ་བསམ་བློ་ཡོད་རེད། བྱེད་ཐུབ་ཀྱི་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་ནང་ད་ངས་ཞུ་བསྡད་ཀྱི་ཡོད། གོམ་པ་བརྒྱབ་འགྲོ་ན་མ་གཏོགས་ཅིག་གི་གཞན་པ་ད་འགྲོ་ལོང་མེད་པའི་གི་ཁྱོན་ནས་རང་རེད། འགུལ་སྐྱོད་རྒྱག་ཡ་མི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ནས་མར་ཞུ་བསྡད་དགོས་ཀྱི་ཡོད་པ་ཡིན་ན་ནི་ཡང་བོད་མིའི་སྒྲིག་འཛུགས་ཀྱི་གཞན་པ་ནས་ཐབས་ཤེས་མང་པོ་ཞིག་བྱས་བྱས་ཕར་ད་རྒྱ་གར་དང་བལ་ཡུལ་དང་འབྲུག་དང་དེ་ཚོ་ནང་ལོགས་ལ་ཡང་ང་ཚོ་དཀའ་ངལ་ཆེ་ས་ནང་ལོགས་ལ་ཡང་ཅིག་མང་པོ་ཅིག་བེད་སྤྱོད་བཏང་དགོས་ཀྱི་ཡོད་དུས། ད་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་བྱང་ཨ་མི་རི་ཀའི་བོད་པ་རང་གི་ཆེད་དུ་འགྲོ་སོང་བཏང་ཡ་དེ་གས་དེ་བྱང་ཨ་མི་རི་ཀའི་བོད་པ་རང་གིས་བསྡུ་ཐུབ་ན་ཡག་པོ་འདུག་བྱས་ཙང་བོད་པ་རེ་རེ་རེ་གི་དང་བླངས་ཀྱི་ཐོག་ནས་ཌོ་ལར་ལྔ་ལྔ་བསྡུ་ཐུབ་པ་ཡིན་ན། ཁོ་ཕྱོགས་གཅིག་ནས་བྱས་ན་ལོ་གཅིག་ལ་ཌོ་ལར་60་ཟེར་ན་མང་མདོག་ཁ་པོ་རེད་དེ། ཡང་ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཟླ་བ་གཅིག་ནང་ལོགས་ལ་ཌོ་ལར་ལྔ་ཟེར་དུས་ཙམ་པ་ཉི་མ་རེ་རེ་རེ་བརྩིས་པ་ཡིན་ན་སེན་ཊི་ཁ་ཤས་ཅིག་ཉི་མ་རེ་རེ་ཕར་ལས་ཁུངས་ཕྱི་ལོགས་ཕྱིན་བྱས་ཚུར་ཡོང་བྱས་ཨ་ན་ཀྲུག་ར་ཚོ་མར་ཅིག་བསགས་པ་ཡིན་ནའི་ཌོ་ལར་5་ད་ཉུང་མཐའ་ལ་ཆགས་བསྡད་ཡ་བཟོ་འདྲ་ཆགས་ཀྱི་ཡོད་དུས་ཙམ་པ་དེ་འདྲའི་ཅིག་གི་མི་རེ་རེ་ཌོ་ལར་ལྔ་ལྔ། ཨ་ནི་མི་ལྔ་བོད་པ་5000་ཅིག་སྤྲད་ཐུབ་པ་ཡིན་ནའི་ལོ་གཅིག་ནང་ང་ཚོ་རེད། ཌོ་ལར་འབུམ་3་ཅིག་འདུག་ཟེར་གི་འདུག་ཨ་ནི་ཌོ་ལར་འབུམ་3་ཅིག་བསྟར་ཆགས་ཡོང་ཡ་ཡོད་པ་ཡིན་ན། ཨ་ནི་དེ་གས་དེ་མ་འོངས་ཀྱི་ང་ཚོ་འཆར་གཞི་ལྡན་པའི་ཐོག་ནས་ལས་རིམ་བང་སྒྲིག་ཐུབ་ཀྱི་འདུག་ད་ད་ལྟའི་སྐབས་ལ་ཡིན་ན་དོན་གཅོད་ལས་ཁུངས་ཀྱི་ངོས་ནས་དངུལ་ཐབས་ཤེས་གནང་གི་ཡོད་རེད། དེ་སྔ་དོན་གཅོད་ཚང་མས་གནང་ཡོད་རེད། ཨ་ནི་ལས་གཞི་ལག་བསྟར་གནང་ཡོད་རེད། ལྷག་པར་དུ་གཞོན་སྐྱེས་འགོ་ཁྲིད་དང་ནང་ཆོས་ངོ་སྤྲོད་དང་དེ་ཚོ་ནང་ཆོས་ངོ་སྤྲོད་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་རང་ནས་མར་ཐེབས་རྩ་ནས་གནང་གི་ཡོད་རེད། གཞོན་སྐྱེས་འགོ་ཁྲིད་ལས་རིམ་ཚོ་ཡིན་ན་དོན་གཅོད་རང་གིས་ཕར་ཐབས་ཤེས་བྱས་བྱས། དཔེར་ན་སྐལ་རྡོར་ལགས་སྐབས་ཡིན་ན་སྐལ་རྡོར་ལགས་ཐབས་ཤེས་གནང་བྱས་འདུག་བཞིན་ད་ཚོགས་པ་དེ་འདྲ་བྱུང་ཡོད་རེད། དེ་སྔའི་དོན་གཅོད་ཚོས་སོ་སོ་སོའི་སྐབས་ལ་ཡང་གནང་ཡོད་རེད། དེ་ལྟར་ང་ཚོ་དངུལ་དེ་འདྲ་ཅིག་ཡོང་འབབ་ཅིག་ཡོད་པ་ཡིན་ན། ཨ་ནི་མ་འོངས་པའི་འཆར་གཞི་ཡང་དངུལ་འདི་གི་བདག་དབང་འདི་ག་འདྲ་བྱེད་དགོས། ད་དྲི་བ་འདི་ག་འདི་སླེབས་ཡོང་གི་རེད་བ། དངུལ་བདག་དབང་འདི་བྱང་ཨ་མི་རི་ཀ་བོད་པའི་མི་རིགས་ཚོ་བསྡུས་བཞག་པ་ཡིན་པས་སོང་ཙང་། དངུལ་བདག་དབང་འདི་གས་བྱང་ཨ་མི་རི་ཀ་བོད་རིགས་སྤྱི་མཐུན་ཚོགས་པ་ཚོས་གནང་ཐུབ་པ་ཡིན་ན། ཨ་ནི་སྤྱི་མཐུན་ཚོགས་པའི་ནང་སྤྱི་མཐུན་ཚོགས་པའི་ཚོགས་ཆེན་ལོ་རྟག་པར་རེ་རེ་ཚོགས་ཀྱི་ཡོད་རེད། དེའི་ནང་ལ་ཡང་ཨ་ནི་ང་ཚོ་ལས་འཆར་ཚོ་ཕར་འཁྱེར་ཕྱིན་བྱས། དེའི་ནང་ལ་གལ་ཆེ་ཆུང་ག་རེ་ཡིན་མིན་དེ་སྤྱི་མཐུན་ཚོགས་པའི་ཚོགས་ཆེན་རང་ནས་ཐག་གཅོད། ཨ་ནི་དེའི་ནང་འགྲོ་སོང་ག་ཚོད་འགྲོ་གི་འདུག་དེ་ཚོ་ཚོད་དཔག་བྱས་བྱས་གཏན་འབེབས་ཅིག་བྱས་ཐུབ་པ་ཡིན་ན། ཨ་ནི་དེ་ཚོའི་གི་འགྲོ་ལུགས་འགྲོ་སྟངས་ཚོ་ཚང་མ་ཕྱི་གསལ་ནང་གསལ་བྱས། ཨ་ནི་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་རང་ཁ་རང་གསོ། ད་ལྟ་འདི་འདྲས་ཅིག་བྱུང་བ་ཡིན་ན་ཅིག་ཡང་གཞུང་འབྲེལ་མ་ཡིན་པའི་གི་ཐེབས་རྩ་ཅིག་གསར་དུ་དེབ་སྐྱེལ་བྱས་ནས་ཁེ་ཕན་མེད་པའི་གི་ད་ནོན་པོ་རོ་ཕིཊ་འདི་འདྲས་ཅིག་བྱས་ནས། ཨ་ནི་ཨེ་ཀའུན་ཊི་གཅིག་བཟོས། འདི་བོད་པ་ཚང་མ་ལ་སྤྲད་བྱས། ཨ་ནི་སོ་སོའི་གི་བེང་འདི་ལ་མངགས་བྱས། དངུལ་ཁང་འདི་ལ་ཟླ་བ་རེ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 ་ཌོ་ལར་ལྔ་ལྔ་ཅིག་ཕ་གི་ཨེ་ཀའུན་ཊི་དེ་ནང་ལ་འཐེན་རོགས་བྱས་ལབ་བཞག་པ་ཡིན་ན། ཚོར་གྱི་ཡོད་མ་རེད། རེད། མི་རེ་རེ་ཐོན་བྱས། བྱས་ཙང་མི་མང་ལག་པ་གསེར་ཡིན་ཟེར་ཡ་དེ་ངོ་མ་དེ་ནས་ཡོང་གི་རེད། ང་ཚོ་དེབ་སྐྱེལ་བྱེད་ཡ་དེ་ཡང་རང་ཁ་རང་གསོ་བྱས་ནས་དེབ་སྐྱེལ་བྱ་དགོས་མེད་འགྲོ་བསམ་གྱི་འདུག་རེད་རེད། ལགས་སོ་སྐུ་ངོ། ཨ་ནི་དེ་ནས་སྐུ་ངོ་ཉེ་ཆར་ད་བདུན་ཕྲག་གཅིག་ཙམ་རིང་ག་ལ་ཡ་ནིའུ་ཡོག་དང་ནིའུ་ཇར་སི་ས་ཁུལ་དུ་བ་ལ་ཡ་ད་མང་པོ་ཅིག་ཕེབས་སོང་། རྒྱ་རིགས་དང་སློབ་ཕྲུག་དང་རྒྱབ་སྐྱོར་ཚོགས་པ་དང་མང་པོ་ཅིག་དང་མཇལ་འཕྲད་གནང་སོང་། ཆོས་ཚོགས་ཁག་ལ་ཡ་མཇལ་འཕྲད་གནང་དུས་ཙམ་པ་ད། ཆོས་ཚོགས་ཁག་ནས་དོན་གཅོད་དང་ཕྱག་ལས་མཉམ་འབྲེལ་གནང་ཡ་ལ་ཡ་དང་། ད་ག་ནང་བཞིན་བྱང་ཨ་རིའི་བོད་མིའི་སྤྱི་ཚོགས་ལ་ཡ་ཚུར་ཞབས་ཞུ་ཞུ་ཡ་ལ་ཡ་ཐུགས་རེ་ག་རེ་ཞིག་གནང་གི་ཡོད་ན། དམིགས་བསལ་ཆོས་ཚོགས་དང་མཇལ་འཕྲད་དེ་ག་འདྲ་ཡིན་ན། རྩ་བའི་ཆ་ནས་ཁ་སང་ང་ཚུར་དེ་དོན་གཅོད་འགན་མ་འཁྱེར་སྔོན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་ཕེབས་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ལམ་སྟོན་ཕེབས་ཡོད་རེད། ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ནས་ལམ་སྟོན་ཕེབས་ཡོད་པའི་ནང་ལོགས་ནས་གཅིག་དེ་ད་བོད་རིགས་མང་པོ་ཆགས་ཡོད་པའི་རྒྱུ་མཚན་གཅིག་དེ་གཅིག་བྱས། གཉིས་པ་དེ་ད་ཆོས་ཚོགས་མང་པོ་ཞེ་པོ་ཅིག་བྱང་ཨ་མི་རི་ཀའི་ནང་ད་སྤྱི་བཏང་འཛམ་བུ་གླིང་ཁྱོན་ཡོངས་ལ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ད་མང་པོ་ཅིག་ཆོས་ཚོགས་མང་པོ་ཞེ་པོ་ཅིག་ཤུགས་ཆེར་འགྲོ་གི་ཡོད་རེད། ལྷག་པར་དུ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡང་ཨ་ནི་ད་ལོ་རེ་ནས་ལོ་རེ་བྱས་བྱས་ཆོས་ཚོགས་མང་མང་མང་དུ་འགྲོ་བསྡད་ཀྱི་ཡོད་དུས། རྒྱལ་བ་རིན་པོ་ཆེ་གི་དགོངས་པ་འདི་སྤྱི་བཏང་གི་དགོན་སྡེ་ཆེན་པོ་ཚོ་ཡིན་པ་ཡིན་ནའི་དེ་ཚོ་ཕྲན་ཁ་དེ་ཅིག་མ་འོངས་པ་International Buddhist Study Center དེ་འདྲའི་བསྒྱུར་ཐུབ་ཡ་དང་། ད་ཅིག་ནཱ་ལེནྡྲ་གི་གཙུག་ལག་ཁང་ཆེན་མོ་དེ་ཚོ་ནང་བཞིན་བྱས་ནས་གང་ལྟར་བོད་པའི་ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན། ནང་ཆོས་ཀྱི་ཐོག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན་འཛམ་བུ་གླིང་ག་ས་ནས་མི་རིགས་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ནའི་འཛོམས་བྱས་སློབ་སྦྱོང་བྱེད་ཐུབ་ཡ་ཡོད་པའི་གི་དགོངས་པ་འདི་འདྲའི་རླབས་ཆེན་རྒྱ་ཆེན་པོ་ཅིག་བཞེས་གནང་གི་འདུག་བ། ད་ཆོས་ཚོགས་ཁག་འདྲ་བོ་ཅིག་ཡིན་པ་ཡིན་ན་ཆོས་ཚོགས་ཁག་དེ་ག་དེ་ཚེས་10་དང་25་སོ་ལ་ཡ་ཅིག་སོ་སོ་ལ་ཡ་ཅིག་འདོན་པ་འདོན་ཡ་བཟོ་འདྲ་དེ་འདྲ་དང་སྨོན་ལམ་འདོན་ཡ་བཟོ་འདྲ་གཅིག་པོ་མ་ཡིན་པ། ཚོགས་མི་དེ་ག་དེ་སྒོམ་རྒྱག་ས་བཟོ་འདྲ་གཅིག་པོ་མ་ཡིན་པའི་གི་ ཆོས་ཚོགས་འདི་གའི་དེ་ཆོས་འཆད་ཉན་བྱེད་སའི་གི་བསྟི་གནས་ཅིག་ལ་འགྱུར་དགོས་རེད་ཟེར་ནས་ད་རྒྱལ་བ་རིན་པོ་ཆེའི་དགོངས་པ་འདི་རེད། དེ་ཡིན་པའི་སོང་ཙང་ཨ་ནི་དགོངས་པ་འདི་གཞི་ལ་བཞག་པའི་ཐོག་ནས་ཆོས་ཚོགས་ཁག་ཚང་མ་ལ་ཕར་བཅར་ནས་ཁ་སང་ད་མིའི་རྩ་ནས་གོ་ནས་གཅིག་པུ་ཕན་ཐོགས་མི་འདུག་དེ་ཡིན་དུས་ཁ་སང་ནིའུ་ཡོག་ནིའུ་ཇར་སི་བཅར་བའི་སྐབས་ལ་དེའི་གཡས་གཡོན་ལ་ཆོས་ཚོགས་དེ་གའི་ཚང་མ་གཅིག་བཅར། ཡང་ཨིན་ཌི་ཡ་ན་བཅར་བའི་སྐབས་མི་ནི་སོ་ཊ་ད་གཞུང་མ་བོལ་ཌར་དང་སན་ཊ་ཧྥེ་ཨལ་བུ་ཁར་ཀི་དང་ཁ་སང་ཡུ་ཊ་ལ་ཆོས་ཚོགས་གཅིག་འདུག་དེ་བཅར་བ་ཡིན། ད་ནང་བཞིན་པོར་ལེན་ཟེར་ད་བོད་རིགས་སྤྱི་མཐུན་ཚོགས་པ་ག་པར་བཅར་བའི་ཞོར་ལ་ཆོས་ཚོགས་ཁག་ལ་ཕར་བཅར་བྱས་ཁོང་རྣམ་པ་ཚོ་མཉམ་མཇལ་འཕྲད་ཅིག་ཞུས། ཁོ་རང་ཚོའི་གི་ལོ་རྒྱུས་མཛོད་ཅིག་ཉན། ཨ་ནི་ཁོ་རང་ཚོའི་གི་ནུས་པ་ག་རེ་འདུག་དཔེར་ན་འདུ་ཁང་། ཨ་ནི་ཅིག་སྒོམ་ཁང་། ཉལ་ཁང་། མགྲོན་ཁང་སོགས་ག་འདྲས་འདུག་དེ་གའི་ཚང་མ་ཅིག་བལྟས་རྗེས་མ་འོངས་པ་ང་ཚོ་དབྱར་ཁའི་གུང་སེང་སྐབས་ལ་དཔེར་ན་བོད་པའི་སྐད་ཡིག་ཐོག་ལ་འདི་ཞུ་བསྡད་ཀྱི་ཡོད། ཡིན་གཅིག་མིན་གཅིག་ནང་ལ་ཕ་མ་ཚོས་སྤུ་གུ་ཚོ་ལ་བོད་སྐད་རང་རྒྱབ་རོགས་གྱིས། འདི་གཞི་རིམ་གྱི་གལ་ཆེ་ཤོས་དེ་ཆགས་ཀྱི་འདུག་འདི་བོད་སྐད་རྒྱབ་པ་ཡིན་ན་སྤུ་གུ་འདི་གང་ལྟར་ཟ་ཡས་བཏུང་ཡས་གོན་ཡས་ཚང་མ་ལོ་ཕ་མ་དེ་གཉིས་མ་སྤྲད་པའི་གི་འགྲོ་ས་མེད་དུས་ཙམ་པ་ལ་སྤུ་གུས་ཚུར་བོད་སྐད་རྒྱབ་ནས་མ་རྒྱབ་ནས་ཕར་བོད་སྐད་ཤེས་ཡག་གི་བག་ཆགས་ཅིག་ཏན་ཏན་ཡོང་གི་རེད། ལོ་ཏོག་ཙམ་ཡར་ལོན་པ་ཡིན་ན་ང་བོད་པ་ཡིན་བསམ་ཡག་གི་ཅིག་ལ་ཞེན་འདི་སླེབས་པ་ཡིན་ན་ཨ་ནི་བོད་པའི་སྐད་སྦྱང་ཡག་གི་རྨང་གཞི་འདི་ཡོད་པ་རེད་ཟེར། འདི་གཅིག་བྱས། གཉིས་པ་འདི་ད་ལྟ་ང་ཚོ་གལ་ཆེན་པོ་གཅིག་འདི་གཟའ་མཇུག་འཛིན་གྲྭ་ཚོགས་ཡ་དེ། གཟའ་སྤེན་པ་དང་ཉི་མ་ཚོགས་ཡ་དཔེ་མི་སྲིད་གལ་ཆེན་པོ་ཧང་སང་ཡ། ད་འདི་ད་ལོ་སྤྱི་ཟླ་10་པའི་ཚེས་1 2་ལ་ང་ཚོ་ཚོགས་ཆེན་ཐེངས་ལྔ་པ་དེ་ཚོགས་པ་རེད། སློབ་དེབ་གཏན་འབེབས་བྱས། སློབ་དེབ་སྐོར་ལ་གནས་ཚུལ་མང་པོ་བྱུང་ཡོད་རེད་དེ། དེ་ཚོ་ཚང་མ་ལོ་ཤེས་རིག་ལས་ཁུངས་ཀྱིས་ཐུགས་འགན་བཞེས་བྱས་གང་ལྟར་ལོ་རྗེས་མའི་སྤྱི་ཟླ་ལྔ་པ་དྲུག་པ་ནང་ལོགས་ལ་ཡ་སྐྱོན་ནོར་འཁྲུལ་ཆ་ཚང་གང་བཏོན་པ་དེ་གའི་ཚང་མ་མེད་པ་བཟོས་བྱས་མར་བཀྲམ་ཡ་དེ་ཡོང་། དགེ་རྒན་ཚོ་ཡིན་པ་ཡིན་ནའི་སོ་སོ་གཟའ་སྤེན་པ་ཉི་མ་བློས་བཏང་བྱས། རྦད་དེ་བོད་མི་རིགས་རང་གི་བསམ་བཏང་བྱས་ལས་ཀ་དེ་འདྲ་བྱེད་ཡོང་གི་ཡོད་དུས། གཞོན་སྐྱེས་ཚོ་ལ་ཡང་དངོས་གནས་དྲང་གནས་ཅིག་བོད་པའི་སྐད་ཡིག་རེད། ཨ་ནི་རིག་གཞུང་ནང་ལོགས་ནས་འཁྲབ་སྟོན་དང་དེ་ཚོ་གྲངས་ཀ་དེ་ཅིག་གི་མུ་མཐུད་ནས་གནས་ཐུབ་ཡ་ལ་ཡ་ཞེ་པོ་ཅིག་ཕན་ཐོགས་ཀྱི་འདུག་ད་ཆོས་ཚོགས་ཚོ་མཉམ་དུ་ང་ཚོ་དབྱར་ཁའི་གུང་སེང་ཟླ་བ་གཉིས་གསུམ་རིང་ག་ལ་བདུན་ཕྲག་གཅིག་གཉིས་གསུམ་དེ་འདྲ་ག་འདྲས་ཅིག་ཆོས་ཚོགས་མཐུན་རྐྱེན་ཡོད་མཁན་ཚོ་མཉམ་དུ་ཨ་ནི་བོད་ཀྱི་ཐེབས་རྩ་དང་། སྤྱི་མཐུན་ཚོགས་པ་དང་དོན་གཅོད་དེ་གས་མཉམ་རུབ་བྱས་བྱས་ཨ་ནི་བོད་པའི་གཞོན་སྐྱེས་ཚོ་ལ་ཡ་སློབ་སྦྱོང་སྤྲད་ཡག་གི་རྨང་གཞི་འདྲ་པོ་ཞིག་ག་འདྲས་འདུག་འདི་མཉམ་རུབ་ཀྱི་ལས་ཀ་བྱེད་ཡག་ཐོག་ལ་ཡ་རེ་བ་རྒྱག་གི་ཡོད། ལགས་སོ། གོང་གི་ད་མཐའ་མཇུག་དེ་ལ་ཡ་བྱང་ཨ་རིའི་བོད་པའི་སྤྱི་ཚོགས་ནང་ལ་ཡ་ད་དཀའ་ངལ་སེལ་དགོས་ཡ་དཀའ་ངལ་ཆེ་ཤོས་ག་རེ་གཟིགས་ཀྱི་འདུག་ད་ག་ནང་བཞིན་ད་ང་ཚོའི་སྲིད་སྐྱོང་འོས་བསྡུ་གི་སྐབས་སུ་ད་གནས་ཚུལ་ལབ་གླེང་མང་པོ་ཅིག་བྱུང་ཙང་། སྤྱི་ཚོགས་ནང་ལ་ཡ་དཀའ་ངལ་གཅིག་དེ་ད་ལྟ་ཡིན་ནའི་མི་མང་པོས་གསུང་གི་འདུག་ཕྱག་ལས་ག་རེ་གནང་བ་ཡིན་ནའི་ད་དེ་ཡང་ཕྱོགས་གཞན་དག་ཅིག་ལ་ཕོག་ཐུག་ཕྱིན་རྗེས་ད་དུང་ཡིན་ནའི་ཨོ་འདི་བློ་བཟང་སེང་གེ་ཕྱོགས་རེད་ཤག་འདི་སྤེན་པ་ཚེ་རིང་ཕྱོགས་རེད་ཤག་ཟེར་ཡ་གི་མི་ཚོའི་གི་སེམས་པའི་ནང་ལ་ཡ་ཆོལ་ཁའི་གི་དབྱེ་བ་དེ་ད་དུང་ཆེན་པོ་ཅིག་འདུག་སྤྱི་ཚོགས་ཡོངས་ལ་རེད་ཤག་བྱང་ཨ་རིའི་ནང་ལ་འདུག་དེ་འདྲས་ད་སེམས་ཚོར་བྱེད་མཁན་འདུག་བྱས་ཙང་དེ་འདྲས་ཀྱི་བསམ་བློ་འཁྱེར་མཁན་ཅིག་གལ་སྲིད་ཡོད་པ་ཡིན་ན་དེ་ཚོ་ལ་སྐུ་ངོ་ངོས་ནས་ག་རེ་གསུང་ཡ་ཡོད། རེད། འདི་མ་བཤད་གོང་ལ་ད་ངས་ད་ང་ཚོའི་ལས་ཀའི་ནང་ལ་རྒྱ་ཆེ་ཤོས་གཅིག་དེ་རྒྱ་རིགས་འབྲེལ་མཐུད་བྱས་ཏེ་ཆེད་མངགས་ལས་བྱེད་གཅིག་བཙུགས་བྱས་འདུག་བཞག་ཡོད་རེད། དེ་ནས་ད་ངས་གོང་དུ་ཞུས་པ་ཡིན། དེ་ང་ཚོའི་ལས་བྱེད་གཅིག་གཅིག་པོ་མ་ཡིན་པའི་གི་ད་རྒྱ་རིགས་སྐད་ཤེས་མཁན་དང་ནམ་རྒྱུན་དུ་ནས་རྒྱ་རིགས་མཉམ་དུ་འབྲེལ་བ་བྱེད་མཁན་ཚོ་ཡིན་ན་ང་ཚོ་ཚུར་དོན་གཅོད་ལས་ཁུངས་འབྲེལ་བ་ཞུ་རོགས་བྱེད་ཟེར་ཡང་ང་ཚོས་མ་ཤེས་པ་དེ་འདྲ་ཡོད་པ་ཡིན་ན་འབྲེལ་བ་ཞུ་རྒྱུ་དེ་ང་ཚོ་ནུས་པ་ཆེ་རུ་ག་འདྲས་བཏང་གི་ཡིན་མིན་དེ་དང་དེ་ཚོའི་ཐོག་ལ་དེ་བྱས་ཡིན། ད་དཀའ་ངལ་གྱི་ནང་ལ་བཤད་པ་ཡིན་ན་ང་ཚོ་སྤྱི་བཏང་ང་ཚོ་དུས་ཚོད་ཡག་པོ་ཞེ་པོ་ཅིག་སླེབས་རེད་བསམ་གྱི་འདུག་སྤྱི་ཚོགས་ད་ལོ་20་ལྷག་ཅིག་བྱེད་དུས་ཙམ་པ་དེ་རེད། ད་རྒྱལ་བ་རིན་པོ་ཆེ་གིས་ང་ཚོའི་འོས་བསྡུ་ལས་རིམ་སྐབས་ལ་ཡང་སྐྱོན་ཆ་བྱུང་བ་དེ་ག་བྱུང་ཚར་བ་རེད། ང་རང་ཚོ་ང་ཡིན་ནའི་འགྱོད་པ་ཡོད། ནོར་འཁྲུལ་ཆེ་ཆུང་ལ་མ་ལྟོས་པའི་འགྱོད་པ་ཡོད། ད་དེ་མ་འོངས་པ་ཅིག་དང་ཁ་སང་ངས་མི་ནི་སོ་ཊ་དང་ནིའུ་ཡོག་ལ་ལབ་ཡིན། ད་ཁྱེད་རང་ཚོའི་ནང་ལོགས་ནས་ཨོ་སྤེན་པ་ཚེ་རིང་ཁོ་གཞུག་མ་ཡོང་ལྟད་མོ་བལྟས་ཤག་བསམ་མཁན་དེ་འདྲ་ཡོད་ཀྱི་རེད་དེ། ད་དེ་ཆོ་ཅི་ཡོད་མ་རེད། ང་རང་ཚོའི་ནུས་པ་དེ་འཕྲོ་བརླག་བཏང་ཕན་ཐོགས་མ་རེད། གྲོགས་པོ་བྱས་ཤོག་དེ་ཡིན་སོང་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་ཡིན་པ་ཡིན་ན་རེད། ངའི་ངོས་ནས་རེད། སྐུ་མདུན་གྱིས་ཐེངས་མ་ཁ་ཤས་ཅིག་ང་གཉིས་ལ་བཀའ་གནང་བྱས་ཁྱེད་རང་གཉིས་ཀ་ལ་འགན་ཡོད་རེད་ད་ཞེས་ནས་གསུངས་པ་ནང་བཞིན་བྱས་ནས་ང་རང་གཉིས་ངོས་ནས་ཡིན་པ་ཡིན་ནའི་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་དེའི་སྔོན་ལ་སུ་རྒྱབ་སྐྱོར་བྱེད་ཡོང་བ་དེ་ཚོ་སྒྲུང་རྫོགས་ཚར་བ་རེད་ད། རེད་བ། ད་རྒྱུགས་ཚར་རེད། དུས་ཡོལ་ཚར་བ་རེད། ད་ཡིན་ནའི་མ་འོངས་པ་རྒྱལ་བ་རིན་པོ་ཆེ་དེ་འདྲའི་ཐུགས་འཚབ་ཡོང་མ་དགོས་ཡ་ཅིག་ད་ལྟ་ནས་ང་ཚོ་ལས་ཀ་བྱེད་སྟངས་རག་ལས་ཀྱི་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེའི་དགོངས་པ་དག་རེད་བྱས་བྱས་ཨ་ནི་ང་ཚོ་ད་དུང་མུ་མཐུད་ནས་བྱེད་ཡ་ད་ག་རང་བྱས་བསྡད་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་དག་ཡ་ཞིག་ད་ཕར་བཞག་མ་འོངས་པ་ཐུགས་འཚབ་ཡང་བསྐྱར་ཡོང་ཡ་གི་འབྱུང་གཞི་དེ་ང་ཚོ་རྩ་བ་ནས་མེད་པ་བཟོ་དགོས་ཀྱི་རེད། ཚང་མ་ལོག་དེ་ལ་དགོངས་པ་བཞེས་རོགས་གནང་མ་གཏོགས་ཅིག་གིས་བློ་བཟང་སེང་གེ་ལགས་དང་ང་གཉིས་མི་སྒེར་གཅིག་གི་སྐད་ཆ་མ་རེད། དེ་ང་ཚོ་བོད་མི་རིགས་ཀྱི་སྐད་ཆ་རེད། རྒྱལ་ཁབ་ཀྱི་སྐད་ཆ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་བོད་མི་མང་སྤྱི་འཐུས་ཚོགས་ཟུར་དང་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་སྤེན་པ་ཚེ་རིང་ལགས་རེད། ཐུགས་རྗེ་ཆེ་སྐུ་ངོ། ཐུགས་རྗེ་གནང་། ལགས་སོ། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་ཨ་མི་རི་ཀའི་གི་འོས་བསྡུ་ལས་འགུལ་ གྲུབ་འབྲས་དང་གྲོས་ཚོགས་གསར་པའི་གྲུབ་ཆ། དེ་བཞིན་རྒྱལ་ཁ་ཐོབ་པའི་སྲིད་འཛིན་དེ་ལ་ཡ་བོད་དོན་ཐད་ལ་རྒྱུས་མངའ་ག་འདྲ་ཞིག་ཡོད་མེད་སོགས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ལས་རིམ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་ཉེ་ཆར་ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཡ་གཞིས་བྱེས་ཀྱི་འཕན་པོ་དང་པད་མ་བཀོད་སེར་སྐྱ་མང་ཚོགས་ནས་ཚེ་དཔག་མེད་ཀྱི་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་སུ་ཡ་ཀུན་མཁྱེན་འཇིགས་མེད་གླིང་པའི་གསུང་ཞིག་ཚོགས་གླུར་བཏང་སྟེ་ཚོགས་འབུལ་ཞུས་པའི་སྐབས་སུ་༸གོང་ས་མཆོག་ནས་ཐུགས་མཉེས་པོ་མཛད་ཤག་ད་ནང་བཞིན་ཚོགས་གླུ་འདི་སོགས་མར་སྤྱན་འབུལ་ཞུ་གི་ཡིན། འདི་དང་ཕྱོགས་མཚུངས་ལས་རིམ་ད་ག་མཚམས་བཞག་གི་ཡིན། འདི་ཀུན་མཁྱེན་འཇིགས་མེད་གླིང་པའི་ཨ་ད་གསུང་ཅིག་ཨ་ད་དེ་ཁྱེད་རང་ཚོ་ཚོགས་གླུ་ཞིག་བཏོན་སོང་བ། དེ་སྙིང་རྗེ་བྱ་འདུག་བ་ཅིག་སེམས་ལ་ཕན་པོ་རུ་ཅིག་ཡག་པོ་ཞེ་པོ་ཅིག་འདུག་འདི་དཔེ་གསར་ཅིག་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ལས་སྨོན་རྟེན་འབྲེལ་དཔག་བསམ་ཆོས་བཞིན་གྱི་གཏེར་དུ། ཕྱག་ཞབས་ཀྱིས་མ་བཅགས། གཞོན་ནུ་ཡངས་པའི་ལྗོངས། ང་རྒྱལ་ ཨ།